རང་གི་དོན་གྱི་དེ་བཞིན་ཉིད་དེ་བཞིན་ཉིད་ལ་སྦྱོར་བ་ཐོག་མ་ཡིན། རྡོ་རྗེ་འཆང་ཞབས་པད་ལ་ཡོན་ཏན་སངས་རྒྱས་ཀྱི་རྣམ་པ་ད་ལྟའི་སངས་རྒྱས་ཀྱི་ཨ་ཁུ་རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། སྐྱབས་སུ་འགྲོ་བ་བློ་སྣ་ཆོས་ལ་བསྒྱུར། བདེ་བ་ཐོབ་པར་སྐྱེ་བར་བྱིན་གྱིས་རློབས། ད་རིང་གི་དགོས་པ་ཞིག་ང་ལ་བསྐུར་གནང་བ་རེད། ནི། དེ་ཡིན་དུས་དེ་ནི་ང་གི་ཤེས་བྱ་ཡོན་ཏན་གྱི་ཚུགས་བྱས་ན་གལ་ཤོས་ཤིག་ཡ་མེད་པ་རེད། དེའི་ཐོག་ལ་དེ་ནི་ཁྱེད་རང་ཚོ་ད་མཁས་གྲུབ་རྣམ་པ་འདི་ནི་ངས་ཡིག་ཚད་བཏང་བཟོ་འདྲ་མ་གཏོགས་གལ་ཡོད་མ་རེད་དེ། དེ་ནི་ཡིན་ན་ཡང་ད་གང་ཤེས་པ་དེ་ལ་ཁྱེད་རྣམ་པ་དེ་ཐུགས་མོས་ཆེན་པོ་འོང་འདུག་དུས། དེ་ནི་ལེགས་བཤད་བྱིས་པ་དག་ལས་ལེན་གསུངས་པ་ལྟར་དུ་ད་དེའི་ནང་དེ་ནི་དེ་ནི་གང་ཤེས་པ་དེ་ཞུ་བསམ་པ་གཅིག་དང་། དེ་ནི་གཉིས་ན་དེ་ནི་ད་སྔ་མོ་ཡིན་ན་སྔོན་གྱི་མཁས་གྲུབ་དམ་པ་རྣམས་ཀྱི་ཁྲིད་ཡིག་ཏུ་དེ་ནི་ཉམས་ལེན་པར་ཅན་གྱི་ཟབ་གནད་མི་རྐང་ཙམ་གསུངས་ནས་དེ་ནི་ཟབ་ཁྲིད་ཀྱི་སྒོམ་བཟུང་གི་ཤེས་རབ་ཀྱིས་ཀྱང་དོན་རྒྱུད་ལ་འབྱོར་འགྲོ་བ་རེད། དེང་སང་དེ་ལ་དེ་ནི་འོ་གེགས་སེལ་དང་བོགས་འདོན་ཉམས་མྱོང་ངོ་སྤྲོད་གཙོ་བོ་བྱས་ཡོད་རེད། བཤད་ཡང་ཚིག་ཚོགས་མི་དགོས་པ་ཡིན་པ་རེད། དེ་ནི་ད་དེང་སང་སྒྲུབ་པའི་དུས་ཕལ་ཆེར་ཡོང་ནས་ལུང་དང་རྟགས་ཙམ་གྱིས་བསྟན་པ་ལ་ཉེ་བའི་དབང་གིས་དེ་ནི་མི་རྣམས་སྐྱོ་ཤས་དང་ངེས་འབྱུང་ཆུང་། སྒྲུབ་པ་ལ་མི་དགའ། ཐ་སྙད་ཚིག་རྐང་ལ་ཞེན་པའི་དབང་གིས་དེ་ནི་སེམས་ཐག་མ་བཀག་ཙམ་ལས་ཉམས་མྱོང་ཟབ་ཁྲིད་ཀྱི་རྒྱུན་ཇི་ལྟ་བ་བཞིན་ཕལ་ཆེར་ཆད་ལ་ཐུག་ཁྲིད་ལུང་ཁྲིད་དང་ལུང་དང་བཤད་པ་གསུམ་དེ་ནི་དབྱེ་བསལ་མེད་པ་ལྟ་བུ་བྱུང་དུས་དེ་ནི་ཁྲིད་གཞུང་དངོས་བསྟན་ཙམ་ལ་དེ་ནི་ཙམ་ལས་མི་ཡོང་དུས་དེ་ནི་འཆད་པ་པོས་འཆད་གོ་མི་ཆོད། ཉན་པ་པོས་ཉན་གོ་མི་ཆོད་པ་དེར་སོང་དུས། ད་སྤྱི་སྡོམ་ཅུང་ཟད་ཙམ་དེ་ནི་མ་ཞུས་ཐབས་མེད་ལྟ་བུར་གྱུར་པས་དེ་ནི་ངས་ད་རྣམ་བཤད་ཅུང་ཟད་ཙམ་དེ་གང་ཤེས་ཤེས་ད་རང་གི་བློ་ནུས་དཔོག་པའི་བྲིས་པ་ཁུལ་རེད། ཡིན་ན་གསུང་རྒྱུ་དེ་རེད། ད་འདི་དངོས་གནས་གཏན་འབེབས་བྱས་བཞག་པ་ཅིག་རེད་ཐུབ་པ་མ་རེད། ད་ད་ལྟ་ང་རང་ཚོ་ཚང་མ་ཁྱེད་རྣམ་པ་ཞུ་ས་ཚང་མ་ང་རང་ཚོ་འགྲོ་འོང་པ་རེད། དེ་ནི་ངས་ཞུ་ཡོང་དུས་ང་སོ་སོའི་སྐྱེ་བོ་རེད། ང་ཐམས་ཅད་མཁྱེན་པ་མ་རེད། སོ་སོའི་སྐྱེ་བོ་ལ་ནོར་འཁྲུལ་དང་ལྡན་པ་རེད། ཡིན་ན་འདི་བསྟན་པ་ལ་ལྷག་བསམ་ཡིན་པའི་ཁུལ་རེད། གྲགས་པ་དང་སྙན་པའི་བསམ་བློ་རྩེ་གཅིག་ད་དེ་མེད་པ་ངས་ཐག་གཅོད་ཐུབ། ང་རང་བསམ་བློ་ལ་ང་རང་གི་བློ་ངོ་རང་གིས་ཤེས་ཀྱི་རེད། ད་བསྟན་པ་ལ་ཕན་བསམ་པའི་ཁུལ་བྱས་པ་རེད། དེ་ཡིན་དུས་དེ་ནི་ངས་ཞུ་འོང་བའི་སྐབས་སུ་ནོར་འཁྲུལ་ཡོད་པ་དང་དེ་གའི་ཐོ་རྒྱག་ད་ཡང་དེ་ག་ནས་བསྡད་བྱས་བགྲོ་གླེང་གནང་གཞུག་མ་ང་རང་ཚོ་ཡག་པོ་ཅིག་ང་ལ་བསམ་ཚུལ་འདི་བཤད་ན་འགྲིག་གི་མ་རེད་བསམ་པ་མ་ཡིན་པ་བྱས། དེ་ངོ་ཐད་ཀར་དེའི་ཐོག་ཅུང་ཡོང་ནས་སོང་ནས་དེ་ནི་ང་ཚོ་གཏན་འབེབས་ཡག་པོ་ཅིག་རེད་ན་མ་འོངས་པ་ལ་ཕན་གི་རེད་བསམ་དེ་འདྲ་ཡིན། དེ་ཡིན་དུས་དེ་ནི་ད་ད་ལྟ་འདི་སྤྱིར་ང་རང་ཚོ་འདི་བཤད་པ་དེ་གཞུང་འདྲ་བོ་མ་རེད། བཤད་པ་དང་སྔགས་ཡིན་པ་རེད། ད་མདོར་ན་དེ་ནི་ཐེག་པ་གོང་འོག་གི་གནས་སྐབས་ཙམ་ན་བ་ས་ཐམས་ཅད་ཀྱི་རབ་ཏུ་གྱུར་པ་ཕུལ་དུ་སོང་བ་མཐར་ཐུག་དེ་སྔགས་ཀྱི་ཐེག་པ་ཡིན་པ་རེད། དེ་ལ་སེམས་ཀྱི་དཀྱིལ་འཁོར་རང་བཞིན་གྱིས་འོད་གསལ་བ་རང་བྱུང་གི་ཡེ་ཤེས་སྔགས་ཀྱི་དེ་ཁོ་ན་ཉིད་རྟོགས་པ་ལ་རྟོགས་པ་ཁྱད་པར་དུ་བྱས་པ་ཡིན་པ་རེད། རྟོགས་པ་དེ་དང་ལྡན་ན་དེ་སྔགས་དེ་ལ་རིག་པ་འཛིན་པ་ཞེས་བཤད་དགོས། རྡོ་རྗེ་འཛིན་པའམ་རིག་པ་འཛིན་པ་ཟེར། ང་རང་ཚོ་རྡོ་རྗེ་འཆང་ཟེར། འཆང་དང་འཛིན་གཉིས་གཅིག་པ་རེད་བ། ཞེ་ས་བ་མེད་རེད་མ་གཏོགས། འོ་ད་དེ་སྔགས་དེ་དེ་ཡིན་པ་ཡིན་དུས། འོ་རྡོ་རྗེ་འཛིན་པ་ཟེར་འོང་དུས་ད་སྔགས་འཆང་བ་ཡིན་པ་རེད། ང་རང་ཚོ་གི་བོད་ཀྱི་ད་ཕེ་ཁོ་སྔགས་འཆང་རེད་ཟེར་དུས་འཆང་ཐོག་སྡོད་མཁན་བྱས་ཏེ་ཆོབ་ལ་སྡོད་མཁན་ལ་སྔགས་འཆང་ད་ཡོང་འདུག་བ། དེ་འདྲ་ཡིན་ས་མ་རེད། འདི་སྔགས་འཆང་བ་ཟེར་གྱི་དེ་ད་ད་ལྟ་གོང་ནས་ཞུས་འདུག་ད་དེ་ལ་སྔགས་འཆང་ཟེར། ད་སྔགས་ཀྱི་དེ་ཁོ་ན་ཉིད་ལ་ཐེ་ཚོམ་མེད་པའི་ངེས་ཤེས་སྐྱེས་པ་ཙམ་གྱིས་ཕྱིར་མི་ལྡོག་པ་ལུང་བསྟན་ཡོད་པ་རེད། ལུང་བསྟན་པ་ཡིན་པ་རེད་སྔགས་ནི། ད་དེ་ལ་དེ་ནི་མཚོན་བྱེད་དཔེ་ཡི་དཀྱིལ་འཁོར་མཐོང་བ་ཙམ་ལའང་ཕྱིར་མི་ལྡོག་པའི་སངས་རྒྱས་ཀྱི་ཕན་ཡོན་གསུངས་ཡོད་པས་ན། མཚོན་བྱ་དོན་གྱི་དཀྱིལ་འཁོར་དེ་ནི་དག་མཉམ་དབྱེར་མེད་སྔགས་ཀྱི་དེ་ཁོ་ན་ཉིད་རྟོགས་ན་དེ་ལྟ་ཅི་སྨོས། འོ་ད་དེ་རྟོགས་པ་ལ་དེ་ནི་ད་རྟོགས་པར་ཟེར་བ་ལ་དེ་ནི་རྟོགས་པ་ཟེར་བཤད་འོང་ཞིང་། ང་ཚོ་རྟོགས་ལྡན་རེད། རྟོགས་ལྡན་རེད་ཟེར། རྟོགས་པ་དང་ལྡན་པ་ཟེར་སྔགས་ཀྱི་དེ་ཁོ་ན། ད་དེ་ཡིན་དུས་དེ་ནི་ད་དེ་ལྟ་བུ་ཅིག་ད་གསང་སྔགས་རྡོ་རྗེ་ཐེག་པ་ད་དེ་རིང་བདེ་མཆོག་སྤྱོད་རྒྱུད་དེ་སྔགས་ནང་ནས་སྔགས་བླ་མེད་ཀྱི་རྒྱུད་ཡིན་པ་རེད། ཡིན་དུས་དེ་ནི་ད་ལས་དང་པོ་པས་དེ་ནི་ཤེས་རབ་ཀྱི་དབང་གི་སྒྲོ་འདོགས་ཆོད་ནས་ངེས་པ་སྐྱེས་པ་ལ་ད་དེ་ལྟ་བུ་ཅིག་རྟོགས་པ་ཟེར་ནས་ད་སྔགས་ཀྱི་དེ་ཁོ་ན་ཉིད་ཀྱི་རྟོགས་པ་དེ་ལ་གསུངས་པ་རེད། དེ་ནི་སྔགས་ཀྱི་ས་ཚུལ་བཞིན་དུ་ཞུགས་པའི་ལས་དང་པོ་པ་ལའང་དེ་ནི་ཅི་ལྟར་དམིགས་ན་ཡང་ཟང་ཟིང་སེལ་མི་ལྡོག་པ་དང་འཚང་རྒྱ་བ་སྐལ་པ་མཉམ་སོགས་ནི་སྔགས་ཀྱི་ནང་ནས་བཤད་ཡོད་འདུག་བ། དེ་རེད། ད་ལམ་དེ་བས་ཀྱང་མྱུར་བས་ན་དེ་ནི་སྲིད་པ་ཐ་མ་ལ་སོགས་པའི་བསྐལ་པ་དང་མཉམ་པ་ཡིན་ནོ་གསུངས། ཚུལ་བཞིན་དུ་ཞུགས་པ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། དབང་དོན་གྱི་ཡེ་ཤེས་སྣང་སྲིད་དག་སྣང་ཆེན་པོ་ལ་ཡིད་ཆེས་བྱེད་པ་དེ་ཡིན་པ་རེད། དེ་ཡིན་ཟེར་ན་དེ་ནི་སྔགས་ཀྱི་དེ་ཁོ་ན་ཉིད་ལ་ཡིད་ཆེས་བྱེད་པ་ལ་འབད་བརྩོན་བྱེད་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་རེད། ད་དེ་ལྟར་ཡང་དེ་ནི་རྡོ་རྗེ་མེ་ལོང་གི་རྒྱུད་ལས་དེ་ནི་རང་རིག་ཡེ་ཤེས་རྒྱུད་དོན་ཕྱིར། རང་སྣང་རིག་པ་མངོན་བྱས་པ། རིག་འཛིན་མཆོག་སྟེ་ལྷུན་གྲུབ་ཡིན། ཏིང་འཛིན་ནུས་པའི་མཐུ་མེད་ཀྱང་། ས་བཅུ་སེམས་དཔའ་བཅུག་ཏུ་མེད། བདེ་གཤེགས་ཉིད་དུ་སྤྱོད་ཡུལ་གཅིག། རིག་པའི་སྐྱེས་བུ་ལུང་ཐོབ་པའོ། གསུངས་ནས་གསུངས་པ་ལྟར་དུ་ཡིན་པ་རེད། དེ་ག་ནང་བཞིན་དུ་མདོ་དགོངས་པ་འདུས་པ་ལས་ཀྱང་དེ་ནི་རྒྱལ་བ་རྣམས་ཀྱི་གསང་བའི་ཐོག། རྟོགས་ནི་གང་གསལ་བྱེད་པ། དབང་ནི་ཀུན་གྱི་མཆོག་ཡིན་ཏེ། སྲིད་པ་གསུམ་གྱི་དེའི་དབང་བསྐུར་གསུངས་གསུངས་དུས། དེ་ནི་ད་སྙིང་པོའི་དོན་སྐད་ཅིག་ཙམ་གྱིས་ཀྱང་བྱིན་རླབས་ཡོན་ཏན་ད་རྫོགས་པར་མེད་པ་རྒྱལ་བ་རྣམས་ཐམས་ཅད་ཀྱིས་གསུངས་དུས། དེ་ནི་ད་འདི་ལྟ་བུ་སྔགས་ཀྱི་ཐེག་པ་ཟིན། དེ་ནི་དེ་ཡིན་རྒྱུ་དེ་དཔེ་སྐལ་བ་བཟང་པོ་རེད། ང་རང་ཀྱང་སྐལ་བ་བཟང་པོ་བྱུང་སོང་། ཁྱེད་རྣམ་པ་ལ་ད་ལོ་70་གི་སྟེང་མ་ཡིན། 80་གི་སྔས་མགོ་རེད། དེ་བ་མི་རྒན་ཅག་གི་དེ་སྔ་ག་གེ་ང་རང་ཤེས་གི་མ་རེད། དེ་མི་ཤེས་འོང་དུས་ཞུ་ཆོག་ག་ལ་ཡོད། དཔལ་སྤྲུལ་རིན་པོ་ཆེས་གསུངས་པ་རེད། ཁ་སྦུབ་བུམ་པའི་ནང་དུ་བཞག་གོ་ཡང་དེ་ལ་བཏུང་བའི་རེ་བ་སུ་ཡིས་བཅའ་ཟེར། ག་རེ་རེད་ཟེར་ན་ང་ལ་ཡོན་ཏན་མེད་ཡོང་དུས་ཁ་སྦུབ་མེད་དུ་བུམ་པ་ཅིག་ཡོང་ན་དེའི་ནང་ན་ཆུ་ཡོད་ནི་རེད། དེ་ནི་བུམ་པ་དེ་ནང་ཆུ་ཡོད་ད་ཟེར་ལྟད་མོ་ཡོད་མ་རེད། དེ་ལྟར་དུ་ང་ལ་ཡོན་ཏན་མེད་ཡོང་དུས་དེ་ནི་ཞུ་འོང་རྒྱུ་ག་རེ་འོང་ཞུ་རྒྱུ་གོ་སྐབས་ཡོད་མ་རེད། ད་ད་ལན་ཁྱེད་རྣམ་པ་མེད་ན་དེ་ནི་མི་མེད་ན་ར་ཡི་རུས་པ་མོར་ཟེར་ལ་འདྲ། དེ་འདྲའི་བྱས་ནས་ད་དགོས་ད་སོང་ཐུག་མེད་པས། དེ་ནི་སྔ་མ་ང་རིན་ཆེན་ལམ་ཕྱིན་དུས་དེ་ནི་ངེད་ཚོ་མཁན་པོ་གིས་རང་གྲོང་གིས་ང་ལ་འབོད་སྐུལ་ཅིག་གནང་སོང་། དེ་ནི་དེའི་རྗེས་སུ་དེ་ནི་ཁོང་རྣམ་པ་ཚང་མ་གིས་ཐུགས་རྗེ་བྱས་ནས་ཕྱག་རིན་འབྱོར་ནས་དེ་ནི་ཡིན་གཅིག་མིན་གཉིས་ད་འདི་ན་ཁྱེད་ཀྱིས་བཤད་ནས་སོང་། དེ་ནི་ངས་གང་ཤེས་པ་དེ་ང་གི་ག་གི་ཡིན་ཤེས་གི་མ་རེད། མ་ཤེས་ནའང་དེ་ནི་ལེགས་བཤད་ཟིལ་པ་དག་ལས་ལེན་ལྟར་བྱས་པ་ལྟར་དུ་ད་ཁྱེད་རྣམ་པ་ལ་གང་ཤེས་པ་དེ་ཕྱི་ལ་མི་ཤོད། དགའ་བཞིན་སྤྲོ་བཞིན་དུ་ང་རང་ཚོ་རྒྱལ་བ་འགྲོ་མགོན་པོ་ད་ལྟ་བར་དུ་དེ་ནི་བསྟན་པའི་ཡི་དམ་དེ་འཁོར་ལོ་སྡོམ་པ་ཡིན་དུས། ད་དེའི་དོན་གྱི་དེ་གང་ཤེས་པ་དེ་ཞུས་ན་ཁྱེད་རྣམ་པའི་ཚིག་གཅིག་ཡིན་ན་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཏུ་རེད་འདུག་དེའི་ནང་ནས་འདི་ཡང་དེ་ནི་མདོ་ཡི་རྒྱུ་མཚན་ཉིད་ཐེག་པ་ཙམ་མ་ཡིན་པ་སྔགས་ཀྱི་ད་དོན་ཡིན་དུས་སྔགས་དོན་འདི་ལ་དེ་ནི་ད་དཔེར་ན་སེམས་འོང་པའི་སྐབས་སུ་དང་པོ་དེ་ནི་ཀུན་སློང་ལ་དཔེ་མི་སྲིད་པ་ད་ག་རེ་ཟེར་དགོས་ཞུས་ན་སྤྱིར་བཏང་ཆོས་གསན་པའི་ཀུན་སློང་དགོས་རེད་དེ། ངེས་པར་དུ་དེ་ནི་རང་གི་ཉམས་ལེན་རྒྱུད་ལ་འབྱོར་བ་ཅིག་དེ་བྱས་ནས་ཉིན་ཞག་ཕྲུགས་གཅིག་ལ་ཉོན་མོངས་ཀྱི་དབང་དུ་མི་གཏོང་བར་ངས་དགེ་སྦྱོར་ཅིག་སྒྲུབ། དེ་རིང་དེ་ནི་ད་ཚེ་གཅིག་ལ་ཟུང་འཇུག་དཔལ་ཧེ་རུ་ཀ་ཡི་གོ་འཕང་ཐོབ་པའི་ད་བསྐྱེད་རིམ་དང་རྫོགས་རིམ་རིམ་པ་གཉིས་ཀྱི་རྣལ་འབྱོར་ལ་ངའི་ནུས་པ་ཅི་ཡོད་ལ་ངས་འབད་ངས་མི་ཚད་དེ་བསམ་པའི་བསམ་བློ་གི་འདུན་པ་དྲག་པོ་གི་འཕེན་ཤུགས་དྲག་པོ་གཏོང་གནང་དགོས་པ་རེད། དེ་ངེས་པར་དུ་གལ་ཆེན་པོ་ཡིན་པ་རེད། ང་ལ་རྩ་བའི་བླ་མ་གིས་མཁས་མཆོག་རིན་པོ་ཆེས་གསུངས་འདུག་སྟེ་དེ་འཕེན་པ་དེ་གཏོང་རྒྱུ་གལ་ཆེན་པོ་རེད། དགེ་སྦྱོར་ལ་འཇུག་ཚེ་དེ་འཕེན་པ་དེ་གཏོང་དགོས། དཔེར་ན། འཇིག་རྟེན་གྱི་བྱ་བ་ལས་ན་ལོ་འདི་ལ་ངས་བྱ་བ་ཅིག་ངེས་པར་བྱེད། དེ་ལས་ཀ་དེ་འགྲུབ་ལས་ཅིག་བྱེད་དགོས་ད་བསམ་པའི་འཕེན་པ་དེ་དང་པོ་ཤུགས་ཀྱིས་བཏང་ན། དེའི་ཚུགས་ཀྱི་བྱ་བ་དེ་ལ་དེ་ནི་འཇུག་དགོས་ཤོས་རེད། བྱ་བ་དེ་ལ་འཇུག་དགོས་ན་སྨྱུང་བས་གྲོལ་དགོས་ཤོས་རེད། འོ་ད་དེ་བཞིན་དུ་ཉིན་རེ་བཞིན་དུ་འཕེན་པ་དེ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། ལམ་རིམ་པ་གཉིས་བསྒོམ་པ་དེ་ནི། ད་ལོ་དེ་གི་མ་གི་རེད། འོ་དགེ་སྦྱོར་ཇེ་འཕེལ་དུ་འགྲོ་འོང་ཤོས་རེད། འཕེན་པ་དེ་བཏང་ན། དེ་ནི་ལྷག་པར་དུ་དེའི་འཕེན་པའི་ཤུགས་དེ་གི་དེ་ནི་འཆི་ཁའམ། སེམས་ཤེས་ཡོད་ན། འཆི་ཁའམ་བར་དོ་ཚེ་རབས་ཐམས་ཅད་སུ་དེ་ནི་འཕེན་པའི་སྟོབས་ཀྱིས་རིམ་གཉིས་ཀྱི་བྱ་བ་ལ་འཇུག་འོང་བའི་དགོས་པ་ཡོད་པ་རེད་གསུངས་པ་རེད། འོ་དེ་ཡིན་དུས་ད་ལན་དེ་ནི་ངེས་པར་དུ་འོ་ད་རྒྱལ་བ་གོང་མ་རྣམས་ཀྱི་གྲུབ་པའི་ཡི་དམ་དཔལ་འཁོར་ལོ་སྡོམ་པ་འདི་དེ་ངས་རིམ་པ་གཉིས་ཀྱི་རྣལ་འབྱོར་ལ་ ད་ངས་ངེས་པར་དུ་དེ་ནི་ཉིན་ཞག་ཕྲུགས་གཅིག་ལ་འབད་དགོས་བསམ་པའི་འཕེན་པ་དེ་དེ་ནི་དང་པོ་གནང་རྒྱུ་དེ་གལ་ཆེན་པོ་དང་། འོ་དེ་ཡིན་དུས་དེ་ནི་དེའི་འཕེན་པའི་ཤུགས་དེ་གིས་ཚེ་འདི་ཡི་འཕེན་པའི་ཤུགས་ཀྱིས་དེ་ནི་འཆི་ཁ་བར་དོ་ལ་དེ་འདི་འཕེན་པའི་ཤུགས་ཀྱིས་ངེས་པར་དུ་གལ་ཆེན་པོ་ཡིན་པ་རེད། འོ་དེ་ལྟར་དུ་དེ་ནི་འཕེན་པའི་ཤུགས་དེ་རྟོགས་འོང་ན་གཞན་དག་གི་འགྲན་ཟླ་མེད་པ་ལྡོག་ཏུ་མེད་པའི་དེ་ནི་རྒྱལ་པོ་སྟོབས་ཆེན་ཞིག་ཏུ་འགྱུར་བའི་རྟེན་འབྲེལ་གྱི་ཆོས་ཉིད་ཡིན་པ་རེད། འོ་དེ་ཡིན་དུས་དེ་དེ་ཤིན་ཏུ་གནད་ཆེ། འོ་ཡ། ད་དེ་ལྟར་དུ་ཡིན་དུས་དེ་ནི་དེ་ལ་དེ་ནི་དང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཚན་ངོ་དེ་ནི་རྡོ་རྗེ་གདན་ལ་བསྐོར་བ་གནང་བ་རེད། བསྐོར་བ་གནང་བའི་སྐབས་སུ་དེ་ནི་ད་དུས་ངན་སྙིགས་མ་སྙིགས་དུས་ཚེ་ཐུང་ནད་མང་དེ་ནི་མཚོན་ཆ་ཐམས་ཅད་བསམ་གྱིས་མི་ཁྱབ་པ་དང་། དེ་ནི་ས་གཡོ་མེ་དགྲ་འབྱུང་བཞི་འཇིགས་པ་ལ་སོགས་པ་མང་པོ་ཡོད། འདི་ལྟ་བུའི་སྐབས་སུ་ད་ཟུང་འཇུག་གི་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་ངས་ག་རེ་ཡག་གི་དགོངས་ནས་དགོངས་པ་གཏད་འོང་དུས། དེ་ནི་ད་རྡོ་རྗེ་གདན་གྱི་ལྷ་ཐམས་ཅད་དེ་ཕར་ཚུར་བཀའ་མོལ་གནང་སྟེ་སྣང་བ་ཤར་ནས་དེ་གི་འོ་ད་སྙིགས་དུས་འདི་ལ་དེ་ནི་ངེས་པར་དུ་དང་པོ་རིམ་གཉིས་ཀྱི་རྣལ་འབྱོར་ལ་བརྩོན་པ་ཤུགས་དྲག་བསྐྱེད་ནས་བྱང་ཆུབ་ཀྱི་སེམས་ཤུགས་དྲག་ཏུ་བསྒོམས་ནས་དེ་ནི་དེའི་ཐོག་ལ་འཕེན་པ་གཏོང་རྒྱུ་དེ་གལ་ཆེན་པོ་རེད་གསུངས་པ་ཅིག་གསན་ཡོང་དུས་འོ་ད་བྱང་ཆུབ་སེམས་ལས་ལྷག་པ་མི་གདའ་གསུངས་ཡོད་ས། དེ་ཡིན་དུས་དེ་ནི་བསྐྱེད་རྫོགས་ག་རེ་ཡིན་ན་བྱང་ཆུབ་སེམས་དང་འབྲེལ་དགོས་ཤོད། བྱང་ཆུབ་སེམས་དང་འབྲེལ་ནས་འོ། ལྔ་ལྡན་ཁོག་དབུབ་ནང་ནས་དང་པོ་ཆོས་ཉན་དུས་དེ་ནི་ད་ང་རང་ཚོ་བྱང་ཆུབ་སེམས་ཀྱི་ཐུགས་བསྐྱེད་དང་ལྡན་པའི་སྒོ་ནས་ཉན་གནང་རྒྱུ་དང་། ད་དེ་ལ་ཁྱེད་རྣམ་པ་དཔེ་ཆ་མང་པོ་སྦྱངས་དེ་རིང་ངས་ཞུ་དགོས་ཡ་ཅང་མ། ཐུགས་བསྐྱེད་དང་ལྡན་པའི་སྒོ་ནས་གསན་པ་དང་། གཉིས་པ་ལ་སྔགས་འདི་གསན་ཡོང་བའི་སྐབས་སུ་དེ་ནི་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ད་བྱེད་དགོས་པ་ས་རེད། སྤྱིར་བཏང་དེ་ནི་ད་དེ་རིང་དཔལ་འཁོར་ལོ་སྡོམ་པའི་སྐབས་སུ་དེ་ནི་ད་གཟུགས་ཕུང་རྣམ་པར་དག་པའི་དོན་དུ་གནས་ཕུན་སུམ་ཚོགས་པ་ཞེས་འོང་ཡོད། འོ་འདི་གཟུགས་ཕུང་རྣམ་པར་དག་པ་ཟེར་དང་། རྣམ་པར་ཤེས་པའི་ཕུང་པོ་དག་རྣམ་པར་དག་པའི་དོན་དུ་སྟོན་པ་ཕུན་སུམ་ཚོགས་པ་ཟེར། ད་དཔལ་འཁོར་ལོ་སྡོམ་པ་ཁོ་རང་གི་ཁྱད་ཆོས་པའི་ནི་བཤད་སྟངས་ཅིག་ཡོད་ཤོག། འདུ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་དོན་དུ་དུས་ཕུན་སུམ་ཚོགས་པ་ཟེར། ཚོར་བའི་ཕུང་པོ་རྣམ་པར་དག་པ་ཟེར་དུས་ཆོས་ཕུན་སུམ་ཚོགས་པ་ཟེར། འདུ་བྱེད་ཀྱི་ཕུང་པོ་རྣམ་པར་དག་པ་ཟེར་དུས་འཁོར་ཕུན་སུམ་ཚོགས་པ་ཟེར་ནས་དེ་ནི་རང་སྣང་ལྷུན་གྲུབ་ཀྱི་ད་བཤད་འོང་ཞུ། དེ་ཡིན་དུས་དང་པོ་དེ་ནི་གཟུགས་ཕུང་རྣམ་པར་དག་པ་དང་ཟེར་དུས་རྣམ་པར་དག་པ་གཟུགས་ཀྱི་ཕུང་པོ་རྣམ་པར་དག་སོང་སྟེ་རྣམ་པར་སྣང་མཛད་རེད། དེར་དེ་ནི་ད་ཕྱི་ཡུལ་ཡུལ་སྣང་ཐམས་ཅད་མ་དག་པའི་དེ་ནི་སྣང་བ་མེད་པ། ད་ས་བཅད་བཤད་སྟངས་བྱས་འོང་ན་དེ་ནི་སྣང་གསུམ་ཚོགས་མ་དག་པའི་སྣང་བ་དེ་དེ་ནི་རྣལ་འབྱོར་ནི་རྣལ་འབྱོར་གྱི་ཉམས་ཀྱི་སྣང་བ་ཐོག་ལ་འཇོག་དགོས་ཤོག། སྣང་བ་གསུམ་ཚོགས། མ་དག་པའི་སྣང་བ་དེ་རྣལ་འབྱོར་པའི་ཉམས་ཀྱི་སྣང་བ་ཐོག་ལ་འཇོག་ནས་ད་དེ་བྱེད་དགོས་ཤོག། ད་རྣལ་འབྱོར་པའི་ཉམས་ཀྱི་སྣང་བ་དེ་ལ་གོ་འོང་དུས་དེ་ནི་དག་པའི་སྣང་བ་དེ་ཆགས། དག་པའི་སྣང་བ་ཐོག་ལ་དེ་ནི་ད་ལྷ་ཡི་བསྐྱེད་རིམ་དེ་བྱེད་འོང་ཡོད། ད་དེ་རིང་གི་དེ་ནི་གནས་ཕུན་སུམ་ཚོགས་པའི་གནས་ཁང་དེ་ཡང་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལྟ་བུ་བྱེད་འོང་དུས་སྣང་གསུམ་ལྟར་ན་དེ་འདྲའི་ཅིག་བྱེད་འོང་ཡོད། ད་ང་རང་ཚོ་དེ་ནི་བཀའ་བརྒྱུད་པའི་ནང་ན་སྒྱུ་ལུས་ཐོག་ནས་བཤད་འགྲོ། ད་མ་དག་པའི་སྒྱུ་ལུས། དག་པའི་སྒྱུ་ལུས། རྣམ་དག་གི་སྒྱུ་ལུས་ཚོ། ད་དེ་ཡིན་དུས་དང་པོ་གནས་ཕུན་སུམ་ཚོགས་པ་འདི་ད་རང་སྣང་གི་དཀྱིལ་འཁོར་ཐོག་ནས་ད་བཤད་དགོས་ཡོད། ད་སྟུག་པོ་བཀོད་པའི་ཞིང་ཁམས། རྣམ་པར་ཤེས་པའི་ཕུང་པོ་རྣམ་པར་དག་པའི་ཐོག་ཏུ་སྟོན་པ་ཕུན་སུམ་ཚོགས་པ་དཔལ་འཁོར་ལོ་སྡོམ་པ། ད་དེ་བྱེད་དགོས། འདུ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་ཐོག་ཏུ་དུས་ཕུན་སུམ་ཚོགས་པ་ཟེར་དུས་ད་འདི་ཐུན་མོང་སྤྲུལ་སྐུ་ལྟ་བུ་དུས་ལ་ཉིན་མཚན་དང་དེ་ནི་དུས་ཚོད་ཡོད་པ་མ་རེད། དུས་རྟག་པར་རྒྱུན་གྱི་འཁོར་ལོ་ཟེར་གྱི་དེ་ད་ལོངས་སྤྱོད་རྫོགས་སྐུ་ལ་དེ་བྱེད་དགོས་ཤོག། ཡིན་དུས་ད་དུས་ཕུན་སུམ་ཚོགས་པ་ཆགས། ཚོར་བའི་ཕུང་པོ་རྣམ་པར་དག་པའི་ཐོག་ཏུ་ཆོས་ཕུན་སུམ་ཚོགས་པ་ཟེར་ཤོག། ད་འདི་ཆོས་ཕུན་སུམ་ཚོགས་པ་དེ་ད་སྐྱིད་སྡུག་ནི་མི་ནི་ག་རེ་བ་བཤད་ཡོད་པ་ལྟར་དུ་རེད། འཆད་པ་པོ་ལྔ། ཉན་པ་པོ་ལྔ་ཟེར་སོང་དུས་ད་ངས་དྲན་གྱི་མི་འདུག། དེ་ཚེ་ཁྱེད་རྣམ་པ་ད་དཔེ་ཆ་སྦྱང་རྒྱུ་དེ་ཤར་ཤར་འགྲོ་རེད། ང་གློ་བུར་རེ་ཡོང་དུས་དྲན་རོགས་མ་དེ། ད་འཆད་པ་པོ་དང་སྟོན་པ་ཐམས་ཅད་སྟོན་ཁུངས་དགོངས་པ་གཅིག་པུ་ཚོར་ལྟ་བུ་ད་དེ་ལྟ་བུ་ཅིག་འགྲོ་དགོས་ཟེར། ད་འདུ་ཤེས་ཀྱི་ཕུང་པོ་རེད། ད་དེ་ལྟར་དུ་དེ་ནི་ད་ཆོས་ཕུན་སུམ་ཚོགས། འདུ་ཤེས་ཀྱི་ཕུང་པོ་རྣམ་པར་དག་པ་ཟེར་དུས་འཁོར་ཕུན་སུམ་ཚོགས་པ། སྟོན་ཁུངས་དགོངས་པ་ཕུན་སུམ་ཚོགས་པ་ལྟ་བུ་ད་དེ་འདྲའི་ཅིག་དགོས་རེད། ད་དེ་ཁོ་རང་འཁོར་ལོ་སྡོམ་པ་ཁོ་རང་གི་ཆོས་འཆད་པ་ཚོར་དུ་ཡིན་པ་རེད། ད་བློ་སྤྲོས་པ་ཅན་གྱི་དོན་དུ་བཤད་ན་དེ་ནི་དངོས་པོ་ཁོ་རང་གི་ཐོག་ཏུ་ད་གནས་དུས་སྟོན་ཁུངས་ཐམས་ཅད་གནས་ཕུན་སུམ་ཚོགས་པ་དེ་ནི་གདན་ས་བྱང་ཆུབ་གླིང་ད་བཀའ་བརྒྱུད་ཀྱི་དེ་མཛད་སོང་དུས་དེ་ང་རང་ཚོ་ཐུན་མོང་གི་བཤད་ཚུལ་ཆགས་འོང་ཞུ། འོ་ད་དེ་ལྟ་བུ་དེ་ནི་སྒོ་ནས་དང་པོ་གསན་གནང་རོགས་ཞུ་ཞུ་ད་དེ་རེད། ད་དེ་ལ་དེ་ནི་ད་དེ་རིང་ངས་འདི་དཔལ་འཁོར་ལོ་སྡོམ་པ་ལྷན་སྐྱེས་ལྷ་ལྔའི་རྣམ་བཤད་དང་། བླ་མའི་གསུང་སྒྲོས་གསལ་གཟིགས་ལྷན་སྐྱེས་ཉི་ཟླའི་འོད་སྣང་ཞེས་བྱ་བ་བཞུགས་སོ་ཟེར། ད་དང་པོ་མགོ་དེ་ལ་ངས་དེ་རེད། ད་དེ་ཡིན་དུས་དེ་ད་དབང་པོ་རབ་འབྲིང་གི་གོ་ལུགས་འདྲ་མིན་ཡོད་ལུགས་དེ་ངས་ཤོད་དགོས་མ་རེད། ཁྱེད་རྣམ་པ་མཁྱེན་མཁྱེན་པ་རེད། ཡིན་དུས་ད་ད་ལན་དེ་དཔལ་འཁོར་ལོ་སྡོམ་པ་ཞེས་པའི་ཚིག་དེའི་ནང་ལ་དེ་ནི་འཁོར་ལོ་སྡོམ་པའི་བསྐྱེད་རྫོགས་ཀྱི་དོན་ཐམས་ཅད་ཚིག་དེ་ག་རང་གིས་སྟོན་ཡོད། ཚིག་དེ་ག་རང་གིས་དེ་ནི་སྟོན་ཡོད། ག་རེ་རེད་ཟེར་ན། དཔལ་ནི་གཉིས་མེད་ཡེ་ཤེས་ཀྱི་འཁོར་ལོ། ད་དེ་ནི་གཉིས་མེད་ཡེ་ཤེས་ཀྱི་འཁོར་ལོ་ཡིན་དུས་འཁོར་ལོ་རྣམ་པ་བཞི་བཞི་རུ་འཇུག་ཡོང་དུས་ཕྱི་དང་ནང་དང་གསང་བ་དེ་ཁོ་ན་ཉིད། དབྱིངས་དང་ཡེ་ཤེས་སྤྲོས་པ་མེད་པ་དཔལ་དང་ལྡན་པའི་དེ་ནི་འཁོར་ལོ་གསུམ་གྱི་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་དེ་ནི་ད་ཁྱེད་ཚོ་གི་ཞུ་ན་ཡེ་ཤེས་ཀྱི་འཁོར་ལོ་ཐོག་ལ་ཡོང་ཞུ། ད་འདི་ལ་འཁོར་ལོ་སྡོམ་པ་ལ་དེ་འཁོར་ལོ་སྡོམ་པ་གི་དོན་ཚང་མ་དེ་འདུས་ཡོང་ཞུ་ཟེར། ག་འདྲས་རེ་འདུས་གི་རེད་ཟེར་ན། སྤྱིར་ན་དཔལ་འཁོར་ལོ་སྡོམ་པ་ཟེར་གྱི་འདི་ལ་ལུས་ངག་ཡིད་གསུམ་གྱི་འཁོར་ལོ་གསུམ་དེ་བསྡོམས་ནས་དབྱེར་མི་ཕྱེད་པར་སྡོམ་པ་དེ་ངོ་བོ་ཉིད་སྐུ་གི་བདག་ཡིན་པ་རེད། ད་དེ་དབང་དུ་སྦྱར་ཡོང་ན་བུམ་དབང་སྐུ་ཡི་འཁོར་ལོ་རེད་ཡོང་ཞུ། ཨོ་ཡ། བུམ་པ་དབང་དེ། གསང་དབང་གསུང་གི་འཁོར་ལོ་རེད་ཡོང་ཞུ། ཤེར་དབང་ཐུགས་ཀྱི་འཁོར་ལོ་རེད་ཡོང་། ཚིག་དབང་སྡོམ་པའི་ཚིག་དབང་སྡོམ་པ་དེ། དེ་གསུམ་སྡོམ་པ་དེ་ཚིག་དབང་ཡིན་དུས་འཁོར་ལོ་སྡོམ་པའི་ཐོག་ལ་དབང་བཞི་ཡོངས་སུ་རྫོགས་པ་དེ་ཚིག་དེ་ག་རང་ལ་ཡོང་ཞུ། ད་ལམ་རིམ་པ་གཉིས་དང་སྦྱར་ནས་བཤད་ཡོང་ན་བསྐྱེད་པའི་རིམ་པ་སྐུ་ཡི་འཁོར་ལོ་རེད་ཡོང་ཞུ། གསང་དབང་ལམ་གསང་དབང་ལམ་ཙནྡྲ་ནི་གསུང་གི་འཁོར་ལོ་རེད་ཡོང་ཞུ། ཤེས་རབ་ཕོ་ཉའི་ལམ་དེ་ཐུགས་ཀྱི་འཁོར་ལོ་རེད་ཡོང་ཞུ། ཚིག་དབང་གི་ལམ་དེ་ཕྱག་རྒྱ་ཆེན་པོ་ཡིན་དུས་དེ་སྡོམ་པའི་འཁོར་ལོ་སྡོམ་པ་ཆགས་ཡོང་ཞུ། བསྐྱེད་པའི་རིམ་པ་དེ་ནང་འདུས་ཡོང་ཞུ། དེ་རེ་རེ་ལ་འཁོར་ལོ་སྡོམ་པ་འོང་དུས་བསྐྱེད་རིམ་ག་ཚད་ཡོང་ན་ཡང་ལྷ་དེ་ཡི་སྐུ་གསུང་ཐུགས་ཀྱི་རྣམ་པ་གསུམ་འཁོར་ལོ་གསུམ་དུ་དབྱེར་མི་ཕྱེད་པ་སྡོམ་འོང་དུས་འཁོར་ལོ་སྡོམ་པ་སོགས་ཀྱི་ཚིག་དེ་ལ་དེ་ནི་དཔེ་མི་སྲིད་པ་བསྐྱེད་རྫོགས་གཉིས་ཀ་འདུས་ཡོང་ཞུ་རེད་ད། ཙནྡྲ་ནི་དང་སྦྱར་ཡོང་ན་གཏུམ་མོ་དང་སྦྱར་ཡོང་ན་དེ་ནི་ལྟེ་བ་སྤྲུལ་པའི་འཁོར་ལོ་སྐུ་རེད་འདུག་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་གསུང་རེད་འདུག་སྙིང་ག་ཆོས་ཀྱི་འཁོར་ལོ་ཐུགས་རེད་འདུག་སྤྱི་བོ་བདེ་ཆེན་དུ་དེ་ནི་སྡོམ་འོང་དུས་དེ་ནི་འཁོར་ལོ་སྡོམ་པ་ཆགས་འོང་རེད། ང་རང་ཚོ་གསུང་འོང་དུས་དེ་ལ་དཔེ་ཕག་མོ་བསྟོད་པ་གསུང་འོང་དུས་ལ། ལྟེ་བའི་དབུས་ནས་འབྱུང་བཞི་འཕྲོ། ཆོས་དང་ལོངས་སྤྱོད་རྫོགས་པར་ལྡན། སོགས་ཀྱི་དེའི་ཐོག་གནད་འགག་དེའི་ཐོག་གཏོང་། འབྱུང་བ་བཞི་ཡི་འཁོར་ལོ་དེ་ཆོས་དང་ཚུ་རུ་སྙིང་ག་ཆོས་ཀྱི་འཁོར་ལོ། ལོངས་སྤྱོད་ཚུ་རུ་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། རྫོགས་པར་ལྡན་ཚུ་རུ་སྤྱི་བོ་བདེ་ཆེན་གྱི་འཁོར་ལོ་སྡོམ་པ་གསང་སྔགས་ཀྱི་གནད་ཐམས་ཅད་ང་རང་ཚོའི་སྲོལ་གྱི་ནང་ལ་སོང་སོང་བ་དུས་རྒྱུན་འདོན་ཤོད། ཡིན་ན་ཡང་དེ་ནི་བསྐྱེད་རིམ་ལམ་དུ་ཟེར་ཡོང་དུས་ཧ་གོ་མི་ཐུབ་པ་ཡིན་ས་རེད། ད་དེ་ང་རང་གི་ལྟ་སྟངས་ཡིན། འོ་དེ་འདྲས། དེ་ཡིན་དུས་འཁོར་ལོ་སྡོམ་པ་འདི་རེད། ད་དེ་ལྷན་ཅིག་སྐྱེས་པ་ཟེར་དུས། དེ་རང་བཞིན་ལྷན་ཅིག་སྐྱེས་པ་རང་ལ་ཡོད་པ་རང་གནས་ཀྱི་ཡེ་ཤེས་དེ་དེ་ནི་ད་རང་ཤར་རྫོགས་རིམ་བསྐྱེད་རིམ་གྱི་སྐབས་སུ་ལྷ་ཡི་དཀྱིལ་འཁོར་དུ་ཟེར་ཡོང་དུས་ལྷན་ཅིག་སྐྱེས་པ་རེད། ད་རྫོགས་རིམ་སྐབས་སུ་བཤད་པ་ཟུར་དུ་རེད། འོ་དེ་རེད། ད་དེ་ལྟ་བུ་འདི་བདེ་མཆོག་འདི་ལ་དེ་ནི་སྤྱིར་བདེ་མཆོག་ལ་ཞལ་ཕྱག་མང་པོ་ཡོད་པ། ཧ་ལམ་ཞལ་ཕྱག་100་ཡོད་པ་ཡོད་གསུངས་འདུག་དེ་ཞལ་ཕྱག་བརྒྱད། ཞལ་བཞི་དང་ཕྱག་བརྒྱད་ཡོད་པ། ད་དེ་འདྲ་མང་པོ་ཅིག་ཡོད་པ་རེད། དེའི་ནང་ནས་ད་ལན་འདི་ད་བདེ་མཆོག་ལྷན་སྐྱེས་ལྷ་ལྔ་ཟེར་དུས་ཞལ་གཅིག་ཕྱག་གཉིས་ཀྱི་ལྷ་ལྔ་ཡི་རྣམ་པ། ད་དེའི་རྣམ་བཤད་དེ་རེད། ད་དེའི་རྣམ་བཤད་འདི་དེ་ནི་རྒྱུད་དང་བླ་མའི་གསུང་སྒྲོས་དེ་ནི་གསལ་གཟིགས་ལྷན་སྐྱེས་ཉི་ཟླའི་འོད་སྣང་ཟེར། ད་ངས་མཚན་གསོལ་བ་དེ་འདྲ་ཡིན་པ་རེད། ད་ག་རེ་ཟེར་ན་བདེ་མཆོག་ཁོ་རང་གི་རྒྱུད་དང་དཔལ་མགོན་དྲིན་ཅན་བླ་མ་གི་གསུང་ཐོས་དེ་ངས་ཐོས་བསྡད་པ་རེད་མ་གཏོགས་པས་ངས་ཉམས་སུ་ལོངས་བསྡད་པ་མ་རེད། འོ་དེ་ཁྱེད་རྣམ་པ་ཤེས་དགོས་ཡ། འོ་དེ་ཡིན་དུས་ངས་ཐོས་བསྡད་པ་དེ་གསུང་སྒྲོས་དེ་དེ་ནི་ད་གསུང་སྒྲོས་དེ་གས་དེ་གསལ་བར་བྱས་ནས་དེ་ནི་ལྷན་སྐྱེས་ཉི་ཟླའི་འོད་སྣང་ཟེར། ད་འདི་ག་རེ་བཤད་ཡོད་ཟེར་ན་རང་ལ་ཡེ་གདོད་མ་ནས་ལྷན་ཅིག་སྐྱེས་པ་ཡོད་བསྡད་པ་དེ། དེ་ནི་རྫོགས་བསྐྱེད་རིམ་གྱི་སྐབས་སུ་དཀར་དམར་སེམས་གསུམ་གྱི་འདུས་པའི་རང་གཟུགས་ཤར་འོང་དུས་ཐབས་ཤེས་བདེ་སྟོང་ལྷན་ཅིག་སྐྱེས་པའི་བདེ་ཆེན་ཡེ་ཤེས་དེ་འོག་ཏུ་རང་འོག་ཏུ་སྣང་བར་བྱེད་ཡོང་བས་ན་དེ་ནི་ངས་ཉི་ཟླའི་འོད་སྣང་ཟེར་ནས་མཚན་གསོལ་བ་དེ་ལྟ་བུ་དག་ཡིན་པ་རེད། འོ་དེ་འདྲ་རེད། ད་དེ་ནས་མར་ཞིག་ངས་ཚིག་འགྲེལ་ཞེ་དྲག་རྒྱག་ཤེས་ཀྱི་མ་རེད། མར་ཀློག་བྱུང་ན། ན་མོ་གུ་རུ། ཤྲཱི་ཛྙཱ་ན་ཙཀྲ་སམ་བ་ར་ཡེ། བདེ་ཆེན་ཆོས་དབྱིངས་མཉམ་ཉིད་མཁའ་ཀློང་། མཁྱེན་པའི་དཀྱིལ་འཁོར་ཉིན་བྱེད་ཀྱིས། ད་ངས་ཚིག་འགྲེལ་ཞུ་གི་མེད། ད་ཁྱེད་རྣམ་པ་གོ་བ་ཡག་པོ་རེད། ཧ་གོ་འགྲོ། འདི་ཚོ། ཐུགས་རྗེའི་འོད་སྟོང་འགྲོ་བློའི་མུན་སེལ། ཡེ་ཤེས་སྣང་བའི་དཔལ་སྦྱིན་མཁན། སྲིད་ཞིའི་གཙུག་རྒྱན་རྡོ་རྗེ་འཆང་། འཇིག་རྟེན་གསུམ་གྱི་མགོན་པོ་མཆོག་ད་དེ་འཇིག་རྟེན་མགོན་བྱང་ཆུབ་བར་དུ་འབྲལ་བ་མེད་པར་སྙིང་གི་པདྨོར་དགྱེས་བཞུགས་གསོལ། དགའ་ཡི་རིགས་འཁྲུངས་སྔོན་བྱོན་སྲིད་པའི་འཕགས་ཡུལ་རྡོ་རྗེ་གདན་པ་ཆེ། སངས་རྒྱས་གྲགས་དང་འཇིགས་མེད་འབྱུང་སོགས་མཁས་གྲུབ་རྣམས་ལས་དམ་ཆོས་ནོར། བླངས་ནས་ཉམས་བཞེས་གྲུབ་པའི་རོལ་རྩེད་ལས་མགོན་དྲན་བསྐུལ་སྲིད་པ་གསོས། པཎ་གྲུབ་རྒྱལ་ལུང་ཆོས་ཞབས་བཏུད་པའི་ལོ་ཙཱ་བ་དེ་ཅིས་མི་དྲན། ད་འདི་ག་རེ་རེད་ཟེར་ན་དེ་ནི་དགའ་ཡི་རིགས་ཟེར་རྒྱུ། ད་ལྟ་ངས་ཡི་གེ་གཅིག་རིག་སོང་བོད་ནས། དེ་ནི་དགའ་ལོ་ཙཱ་བ་དེ་དགའ་པ་ཡིན་ཟེར་ན་དེ་དགའ་པ་ལོ་ཙཱ་བ་ཟེར་བྲིས་ཀྱི་འདུག་དགའ་ལོ་ཙཱ་བ་དེ་དགའ་པ་མ་རེད། དགའ་ལོ་ཙཱ་བ་དེ་འཁྲུངས་ཡུལ་མི་ཉག་དང་ཉེ་བ་དེ་ནི་རེད། ཡིན་དུས་རུས་དགའ་རེད། དགའ་འབྲུ་ལྡོང་ཟེར་ནས་ཡོད་པ་དེ་ཁོང་རང་གི་རུས་པ་དེ་དགའ་ཡིན་པ་རེད། དེ་དུས་དགའ་ཡི་རིགས་འཁྲུངས། ད་སྔོན་བྱོན་སྲིད་པའི་འཕགས་ཡུལ་རྡོ་རྗེ་གདན་པ་ཆེ་ཟེར། ད་སྔོན་བྱོན་གྱི་ལས་འཕྲོ་དེ་སད་འོང་དུས་དེ་ནི་ཁོང་རྒྱ་གར་ལ་ཕེབས་དགོས་བསམ་པའི་འདུ་ཤེས་དེ་སྐྱེས་ནས་དེ་ནི་རྒྱ་གར་འཕགས་པའི་ཡུལ་དུ་ཕེབས་པ་རེད། རྒྱ་གར་གྱི་འཕགས་པའི་ཡུལ་དུ་ཕེབས་དུས་དེ་ནི་རྒྱ་གར་འཕགས་པའི་ཡུལ་དུ་དེ་དུས་དེ་རྡོ་རྗེ་གདན་ལ་ཕེབས་ཡོང་དུས་རྡོ་རྗེ་གདན་པ་ཆེན་པོ་དང་། དེ་ནི་དེའི་སྐབས་སུ་རྡོ་རྗེ་གདན་ནི་ད་རྡོ་རྗེ་གདན་གྱི་མཁན་པོ་དང་སློབ་དཔོན་ཆེན་པོ་དེ་ནི་རྩ་མི་སངས་རྒྱས་གྲགས་ཟེར་གྱི་དེ་དེ་སྐབས་བཞུགས་དུས། ཡིན་དུས་རྩ་མི་སངས་རྒྱས་གྲགས་དེ་མི་ཉག་མི་ཉག་རྩ་མི་ཟེར་ཤིང་མིན་ཟེར་ས་དེ་རྩ་མི་ནས་སྐྱེས་ཡོང་དུས་རྩ་མི་སངས་རྒྱས་གྲགས་ཟེར། རྩ་མི་སངས་རྒྱས་གྲགས་དེ་ང་རང་ཚོ་ད་ག་ཚོད་ཀྱི་མི་ཉག་ཡིན་དུས་བོད་ཀྱི་རིགས་ཚོ་གི་རེད་དེ། ད་རྩ་མི་སངས་རྒྱས་གྲགས་དེ་དེའི་སྐབས་སུ་དེ་ནི་མཁས་པ་ཆེན་པོ་དཔེ་མཁས་གྲུབ་གཉིས་ལྡན་མཁས་པ་ཆེན་པོ་ཡིན་ས་རེད། དཔེ་མི་སྲིད་པའི་མཁས་པ་ཆེན་པོ། འོ་ཡིན་དུས་དེ་ནི་ད་རྩ་མི་སངས་རྒྱས་གྲགས་ཡིན་དུས་དེ་ནི་རྩ་མི་སངས་རྒྱས་གྲགས་ལ་བསྟེན་ན་བོད་པས་བོད་པ་བསྟེན་ན་ཆོག་མི་འདུག་དེ་ལ་རྒྱ་གར་གྱི་མཁས་པ་ཆེན་པོ་ཅིག་བསྟེན་དགོས་འདུག་དགོངས། ཁོང་གིས་བལྟས་ཚར་དེ་ནི་མེད། ཐུགས་བལྟས་ཚར་དེ་མ་གནང་གི་རེད། དེ་མ་གནང་ཡིན་དུས་ངས་རྒྱ་གར་དུ་རྒྱ་ནག་གི་ལ་སྐྱེ་ཤོག་ང་ཚོ་བོད་པ་གིས་རྒྱ་གར་རྡོ་རྗེ་གདན་གྱི་སློབ་དཔོན་བྱས་ནས་རྒྱ་གར་གྱི་པཎ་གྲུབ་ཐམས་ཅད་ལ་བཤད་མྱོང་ནས་བོད་པ་ཚར་མྱོང་བ་རེད་ཡིན་ཚེ་ངས་ཤེས། ག་རེ་ཟེར་ན་རྩ་མི་སངས་རྒྱས་གྲགས་དེ་དེ་འདྲ་རེད། དེ་ཡིན་དུས་དེ་ནས་པར་རྩ་མི་སངས་རྒྱས་གྲགས་དེ་སྲིད་ལོག་མ་གཏོགས་དེ་ལས་ཡག་ཟེར་གྱི་དགོས་འདུག་དྲན་ཡོང་དུས་ད་ད་ལྟ་བཞུགས་དེ་ཨ་བྷ་ཡ་ཀ་ར་རེད་ཟེར། ཨ་བྷ་ཡ་ཀ་ར་ཚོ་ང་གི་སོར་ཁ་ཨ་བྷ་ཡ་ཀ་ར་ཟེར་གྱི་དེ་འཇིགས་མེད་འབྱུང་གནས་ཚོ་ཧ་ཡོད་ས་རེད། ད་བོད་སྐད་ལ་བྱས་ན་འཇིགས་མེད་འབྱུང་སོགས་ཟེར། ད་དེ་པར་འཇིགས་མེད་འབྱུང་གནས་དེ་དེ་ནི་ད་བསྟེན་དགོས་ད་སོགས་ཁོང་གིས་དེ་ནི་འཇིགས་མེད་འབྱུང་གནས་བསྟེན། དེ་ནི་འཇིགས་མེད་འབྱུང་གནས་བསྟེན་ཡིན་བསྡད་པའི་སྐབས་སུ་འཇིགས་མེད་འབྱུང་གནས་ཁོང་རང་ཡང་རྩ་མི་ནས་ཤོར་བསྡད་ཡོད་དེ་ད་བསད་པ་རེད། ཡ་ཁོ་རང་ལ་བསྟེན་ས་རྩ་མི་རེད་དེ་ད། དེ་ནི་ད་ད་དུང་བཙལ་དགོས་འདུག་དེ་ལོ་མང་པོ་ལ་དེ་ནི། ལོ་གསུམ་ཡན་གཅིག་གིས་ད་དྲན་གྱི་མི་འདུག་ལོ་མང་པོ་འགའ་ངས་དེ་ཤེས་རྗེས་དེ་དགའ་ལོ་ཙཱ་རྣམ་ཐར་དེ་ཧ་ཅང་ཐོས་པ་ཉུང་ཐོས་རྒྱུ་ཉུང་ཉུང་རེད། དེ་ཞུ་ང་རང་ཚོ་བདེ་མཆོག་དེ་དགའ་ལོ་ཙཱ་ནས་དེ་ཤེས་འོང་དུས་དེ་ལོ་རྒྱུས་དེ་མ་ཤེས་ན་ཅུང་མི་འདུག་ཟེར། དེ་ཞུ་ངས་ན་དེ་ག་ཚོ་ད་ཁ་ལག་ཚིག་ལྷག་བཤད་དོ་རེད། ད་ཡིན་དུས་ད་དེ་ནི་དགའ་ལོ་ཙཱ་གི་ད་གཞན་པ་དེ་ནི། སྲིད་དུ་དགོས་ན། གཞན་པ་སྲིད་གཞན་པ་མཁས་གྲུབ་ད་དུང་གཡུག་དྲན་ནས་ད་ལོ་གཅིག་གི་རིང་ལ་དེ་རྒྱ་གར་ཡུལ་གླིང་ཚང་མ་ཉུལ་བསྡད། རྒྱ་གར་ཡུལ་གླིང་ཚང་མ་ཉུལ་བསྡད་དུས་དེ་ནི་ད་ཨོ་རྒྱན་ཡུལ་གྱི་དེ་མཁས་པ་ཆེན་པོ་ཝང་གི་ཤོ་ར་དེ་མཁས་གི་རེད་ཟེར། དེ་ཉི་མ་གཅིག་ནཱ་ལེནྡྲ་ལ་བཞུགས་བསྡད་དུས་དེ་ནི་ཝང་གི་ཤོ་ར་དེ་ནི་གསེར་གདུགས་ཕུབ་ནས་མང་པོ་ཕེབས་འོང་། མི་ཁ་ཤས་ཕེབས་དུས་དེ་སུ་རེད་ཟེར། ཨོ་ཝང་གི་ཤོ་ར་ཟེར། ད་ཡག་པོ་བྱུང་དེ་མཇལ་གི་འདུག་ག་རེ་རེད་ཉོ་ན་ཕེབས་ཡག་ཟེར། ཨོ་ཁོང་རྩ་མི་སྟེང་ལ་ཕེབས་འོང་རེད་ཟེར། རྩ་མི་སངས་རྒྱས་གྲགས་དེ། ཡ་ཁོ་ཡ་རྩ་མི་སངས་རྒྱས་གྲགས་བསྟེན་འདུག་གོ། ད་རེད་མ་སོང་། ད་ཆོག་མི་འདུག་ང་རང་མ་བསྟེན་ན་གོ། དེ་ནི་ཁོང་རྩ་མི་སངས་རྒྱས་གྲགས་བསྟེན་པ་ཡིན་ཟེར། དེ་ནི་རྩ་མི་སངས་རྒྱས་གྲགས་བསྟེན་ནས་དེ་ནི་དཔལ་འཁོར་ལོ་སྡོམ་པ་གི་དེ་ནི་ད་འདི་དཔལ་ནཱ་རོ་པ་ནས་བརྒྱུད་བསྡད་པ་རེད་འདུག་དེ་ཡང་ཁོང་རྣམ་པ་ལ་ནཱ་རོ་ནས་མར་བརྒྱུད་བསྡད་དེ། ད་ངས་དཔལ་ནཱ་རོ་པ་ནས་བརྒྱུད་བསྡད་པ་ཡིན། དེ་ནི་འདི་ཕྱོགས་ལ་བལྟས་ན། དེ་ཁྱོད་རང་གིས་བརྩོན་འགྲུས་བྱས་ན་མི་ལོ་བདུན་ལ་དེ་ནི་འདག་སྦྱར་བྱས་ན་སུ་སུ་གཅིག་ལ་ཐུག་འཕྲད་མེད་པར་འདག་སྦྱར་བྱས་སོང་ན་དེ་ནི་མི་ལོ་བདུན་ལ་འདག་སྦྱར་བྱས་དེ་ནི་གཡོ་བ་མེད་པར་བཞུགས་པ་རེད། ད་འདིའི་ནང་ནས་ང་རང་ཚོའི་སྒྲུབ་ཐབས་རིན་ཆེན་ཕུན་ཚོགས་ཀྱི་སྒྲུབ་ཐབས་ནང་གསལ་གྱི་རེད། དགའ་ལོ་ལོ་གི་སྦྱོར་དྲུག་ལྟར་དུ་བསྒོམ་ན་དེ་ནི་དེ་སྒོམ་ཚེ་རྫོགས་རིམ་ནས་བཤད། ང་རང་ཚོ་ནཱ་རོ་ལུགས་ཀྱི་ཆོས་དྲུག་ལྟར་བསྒོམ་ན་དེ་ནི་ད་ལྟ་བདེ་མཆོག་ཀློང་ལ་བརྟེན་ནས་དེ་ནི་ཕག་མོ་ཟེར་ནས་ཆོས་དྲུག་དེ་བས་འགྲོ། མགར་ལོ་ཙཱ་དེའི་སྐབས་སུ་བདེ་མཆོག་གི་སྦྱོར་དྲུག་ཟེར་དཔེ་མི་སྲིད་པའི་སྦྱོར་དྲུག་ཟབ་པོ་ཡོད་ས། དེ་ཡིན་དུས་ལོ་བསྡད་ནས་དེ་ཁོང་ད་ཁྱོད་རང་དུར་ཁྲོད་བསིལ་བའི་ཚལ་སྤྱོད་པ་ལ་གཤེགས་རེད་འདུག་ཟེར་ནས་ལུང་བསྟན་འདུག་ལུང་བསྟན་ཡོང་དུས་དེ་ནི་ཁོང་ཨ་བྷ་ཡ་ཀ་ར་ལ་དེ་ནི་ད་ང་འགྲོ་རྒྱུ་ཡིན་ཟེར། ཨོ་དེ་འདྲས་མ་ཟེར། དེ་འདྲས་མ་ཟེར། ཕོ་དེ་འདྲས་ཟེར་རྒྱུ་ཡོད་མ་རེད། ད་དེ་འདྲ་སོང་ནས་གནོད་གི་རེད། དེ་འདྲས་བྱེད་རྒྱུ་མེད། ད་རུང་ཡང་བསྐྱར་མཚམས་ལ་འདུག་སོང་། དེ་ནི་ལོ་གཅིག་ལ་དེ་ལོ་གཅིག་ལ་རྗེ་བཙུན་སྒྲོལ་མས་ད་དེ་ག་ནང་བཞིན་ལུང་བསྟན། ད་འགྲོ་དགོས་འདུག་བསམ། དེ་ནི་རྩ་མ་སངས་རྒྱས་བྲག་ལ་བཞུགས། ཨོ་ད་ཁྱེད་རང་དེ་དངོས་གནས་དེ་འདྲ་ཡིན་ན་སོང་ཟེར། དེ་སོང་ནས་དེ་ནི་ཁོ་དུར་ཁྲོད་བསིལ་བའི་ཚལ་ལ་ཕེབས་ནས་དེ་ནི་དཔལ་ཡེ་ཤེས་ཀྱི་མགོན་པོ་དྲན་དུ་འཁོར་ནས་ད་དེ་ནི་ཆོ་འཕྲུལ་མང་པོ་གསུངས་ས་ད་དེ་འདྲ་མང་པོ་ཡོད་རེད། གང་ལྟར་དེ་ནི་ང་ཚོ་བདེ་མཆོག་དང་མགོན་པོ་དེ་མགར་ལོ་ཙཱ་ནས་བརྒྱུད་ཡོང་བ་རེད། དེ་ནི་ད་དེ་ཡིན་དུས་ངས་ད་ལྟ་དེ་རེད་ཡོད་རེད། འདི་ན་བསྟོད་པ་འབུལ་བྱེད་དེ་རེད། མགར་ཡི་རིགས་འཁྲུངས་སྔོན་བྱོན་སྲིད་པའི་འཕགས་ཡུལ་རྡོ་རྗེ་གདན་པ་ཆེ། སངས་རྒྱས་གྲགས་དང་འཇིགས་མེད་འབྱུང་སོགས་མཁས་གྲུབ་རྣམས་ལས་དམ་ཆོས་ནོར། བླངས་ནས་ཉམས་བཞེས་གྲུབ་པར་རོལ་ཚེ་ལན་གུང་དྲིན་གུང་སྲིད་པ་སུས། པཎ་གྲུབ་རྒྱལ་ལུང་ཆོས་ཞབས་བཏུད་པའི་ལོ་ཙཱ་བ་དེ་ཅིས་མི་དྲན་ཡིན། འོ་ད་བླངས་ནས་ཉམས་སུ་བཞེས་ཡོང་དུས་དེ་ནི་གྲུབ་པར་རོལ་ཚེ་ལས་ཀྱི་མགོན་པོ་དྲིན་དུ་བསྐོར། དེ་ཙམ་མ་ཟད་པའི་དེ་དུས་རྡོ་རྗེ་གདན་གྱི་རྒྱལ་པོ་ཤིང་རྟ་བཅུ་པ་ཟེར། ཤིང་རྟ་བཅུ་པ་གིས་དེ་ནི་བླ་མ་དགོས་ཞུས། བླ་མ་དགོས་ཞུས་དུས་ཁོང་རང་མུ་སྟེགས་ཀྱི་བླ་མ་མང་པོ་རེད། དེ་ཚོས་ཕྲག་དོག་བྱས་ནས་དེ་ནི་རྫུ་འཕྲུལ་འགྲན་དགོས་ཟེར། དེ་ནས་རྫུ་འཕྲུལ་འགྲན་ནས་ཆུ་ཡི་སྟེང་ནས་སྐྱིལ་མོ་ཀྲུང་བྱས་རེད། དེ་ཆོ་གའི་ཐོག་ངན་ཡག་ཐོག་རླུང་གི་ནུས་པ་ཡིན་ཟེར་མུ་སྟེགས་ཀྱིས་བཟོས་པ་རེད། དེ་ནས་མགར་ལོ་ཙཱ་མང་པོ་དཀྲོལ་རུང་། མང་པོ་དཀྲོལ་རུང་དེ་མུ་སྟེགས་ཀྱིས་དེ་ག་ཚོད་དཀྲོལ་མ་ཐུབ་རེད། དེ་ནས་ནམ་མཁའ་ལ་བྱ་རོག་འཕུར་སྡིགས་མཛུབ་བྱས་ནས་ས་ལ་ཕབ་བསད། བསད་ཚར་དུས་སེ་བར་བསྡམས་ནས་གསོད་འོང་དུས་དེ་ནས་གཞན་གྱིས་གསོད་མ་ཐུབ། བསད་པ་གསོད་མ་ཐུབ་འོང་དུས་དེ་ནས་ཨུ་དུམ་ཝ་ར་ཟེར་མེ་ཏོག་ཕུལ་ནས་ད་མེ་ཏོག་པུས་མོ་ནུབ་འགྲོ་ནས་ཕུལ་ནས་ལོ་ཙཱ་བ་ལ་དེ་ནས་མེ་ཏོག་བོར་ནུབ་ཙམ་འབུལ་བ་དེ་མགར་ལོ་ཙཱ་མ་གཏོགས་བཟུང་མ་མྱོང་ཞེས་ད་ལྟ་དཔའ་བོ་གཙུག་ལག་ཆོས་འབྱུང་ནང་ནས་གསལ་པོ་བཤད་རེད། ལོ་རྒྱུས་མདོར་བསྡུས་རེད། འོ་ད་དེ་དང་དེ་འདྲའི་མཛད་དོ། དེ་པཎ་གྲུབ་སློབ་དཔོན་ཐམས་ཅད་ཀྱིས་དེ་ནི་ཞབས་ལ་གཏུགས། ད་དེ་འདྲ་བའི་དེ་ཞུ་རྒྱལ་ལུང་པཎ་གྲུབ་རྒྱལ་ལུང་ཆོས་ཞབས་བཏུད་པའི་ལོ་ཙཱ་བ་དེ་ཅིས་མི་དྲན་ཟེར། དེ་རེད། ད་སྲིད་ཞི་མཉམ་ཉིད་སྤྲོས་མཐའ་བྲལ་བའི་ངང་། བདེ་སྟོང་ཟུང་འཇུག་ས་སྒྲ་ལྷན་ཅིག་སྐྱེས། བདེ་ཆེན་ཡེ་ཤེས་འཁོར་ལོ་སྡོམ་པའི་མཆོག་སྲིད་མྱོང་མཐར་ཟད་ཧེ་རུ་ཀ་དཔལ་འདུད། ད་འདི་བདེ་བ་དང་སྟོང་པ་ཟུང་དུ་འཇུག་པ་ཟག་པ་དང་བྲལ་བ་ཟེར། ཟག་པ་བྲལ་བ་ཟེར་གྱི་དེ་སེམས་དངོས་པོ་ཟག་པ་གཅིག་པོ་མ་རེད། ལུས་ཀྱི་རྫས་ཟག་པ་གཅིག་པོ་ཟེར་གོ་བ་མ་རེད། རང་གི་སེམས་ནི་དེ་ནི་ཡུལ་ལ་འཇུག་འོང་དུས། དེ་ནི་རྣམ་པར་རྟོག་པ་འཕྲོ་འོང་དུས་དེ་ནི་ཟག་འོང་ཞིང་རྟོག་ཚོགས་རྟོག་པ་ཐོབ། ཡིན་དུས་དེ་ཐམས་ཅད་རྟོག་བྲལ་རྟོག་པ་དང་བྲལ་བསྡད་པ་ཡང་ན་རྟོག་གྲོལ་རྟོག་པ་དེ་གྲོལ་བ་ཅིག་འོང་དགོས། ཡིན་དུས་དེ་ནི་དེ་གྲོལ་འོང་ན་ཟག་པ་དང་བྲལ་འོང་ཞིང་། བདེ་སྟོང་ཟུང་འཇུག་གི་ངོ་བོ་དེ་ལྷན་སྐྱེས་ཡེ་ཤེས་ཀྱིས་མཐོང་དགོས་ཤིང་། དེ་ལྷན་སྐྱེས་ཡེ་ཤེས་ཀྱི་དོན་དེ་རྟོགས་འོང་ན་དེ་ཇི་ལྟ་བ་བཞིན་གནས་ཐོག་རྣག་ཐོག་རྩ་ཁའི་འདྲེས་འོང་ན་དེ་ནི་ཟག་བྲལ་ལྷན་སྐྱེས་ཡེ་ཤེས་དེ་སྐྱེ་འོང་རེད། དེ་ཡུལ་ཟུང་འཇུག་ཟག་བྲལ་ལྷན་སྐྱེས་ཡེ་ཤེས། བདེ་ཆེན་ཡེ་ཤེས་འཁོར་ལོར་སྡོམ་པ་མཆོག་ཟེར། ད་བདེ་བ་ཆེན་པོའི་དེ་ནི་ད་ཡེ་ཤེས་དེ་འཁོར་ལོ་སྡོམ་པ་ད་རེས་འཁོར་ལོ་སྡོམ་པ་ད་རེས་མང་པོ་ཅིག་ཞུས་ཚར་སོང་བ་ད་ཅིག་འོ་ད་དེ་ཤེས་འོང་རེད། ད་བདེ་བ་ཆེན་པོ་ཟེར་གྱི་འདི་མང་ཆེ་བ་དེ་ཚོར་བ་བདེ་བ་ལ་གོ་འགྲོ། དེ་རྩ་བ་ནས་མ་རེད། ཚོར་བདེ་དེ་ཚོར་བ་དེ་ཚོར་བདེ་བ་ཟེར་དུས་ཚོར་བདེ་ལ་གོ་ཡག་དང་། སྟོང་པ་ཟེར་དུས་སྟོང་འཛིན་གྱི་འདུ་ཤེས་ལ་གོ་ཡག་རེད་སོང་ན་འགྲིག་གི་ཡོད་ས་མ་རེད་བསམ་གི་རེད། ད་ངས་བསམ། འདི་སྡུག་བསྔལ་གྱི་གཞི་རྩ་ཐམས་ཅད་དང་བྲལ་བསྡད་པ། དོན་གྱི་དེ་ནི་སྡུག་བསྔལ་གྱི་རྩ་བ་གཅོད་འོང་དུས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཐམས་ཅད་རྩ་བ་ནས་གཅོད་འོང་ཞིང་། ད་དེ་གཅོད་འོང་དུས་དོན་དམ་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་མངོན་དུ་གྱུར་འོང་དུས་དེ་ལ་དེ་ནི་བདེ་ཆེན་ཡེ་ཤེས་ཟེར་ཡོད་ས་རེད། འོ་ད་དེ་ཡིན་དུས་བདེ་ཆེན་ཡེ་ཤེས་འཁོར་ལོར་སྡོམ་པ་མཆོག་ཟེར། ད་འཁོར་ལོ་སྡོམ་ལུགས་ལ་ད་ལྟ་དེ་བདེ་བ་ཆེན་པོའི་ཡེ་ཤེས་འཁོར་ལོ་སྡོམ་པ་ལ་འགྲེལ་ན་འགྲིག་གི། འདི་ནང་བསྐྱེད་རྫོགས་ཚང་མ་འདུས་ཏེ། སྲིད་མྱོང་མཐར་ཟད། འཁོར་བའི་སྲིད་པ་ཉོན་མོངས་པ་ཐམས་ཅད་ཐལ་བར་འབྱིན་པར་མཛད་པའི་ཧེ་རུ་ཀ་དཔལ་འདུད། སྟོང་ཆེན་ཟླ་བའི་ཆོས་སྐུའི་དཀྱིལ་འཁོར་ནས། དམིགས་བྲལ་ཡེ་ཤེས་རང་གཟུགས་རྒྱལ་བའི་ཡུམ། གང་ལ་རྟག་རོལ་ལྷན་ཅིག་ཕྱག་རྒྱ་ཆེ། རབ་བརྟན་རྣལ་འབྱོར་མ་མཆོག་སྙིང་དབུས་རུ། ཟེར། ད་འདི་སྟོང་པ་ཆེན་པོ། སྟོང་པ་ཆེན་པོ་དག་ཆེན་ཆོས་ཀྱི་དབྱིངས་ཟེར་གྱི་དེ་ཆོས་སྐུའི་དཀྱིལ་འཁོར་ལ་དམིགས་པ་ཐམས་ཅད་དང་བྲལ་བསྡད་པའི་དམིགས་བྲལ་གྱི་གསལ་བའི་ཆ་དེ་ཡེ་ཤེས་ཀྱི་རང་གཟུགས་དེ་ནི་རྒྱལ་བའི་ཡུམ་ལ་ཡོད། ང་རང་ཚོ་སྨྲ་བསམ་བརྗོད་མེད་ལ་ཡུམ་ཆེན་མོ་ཟེར་བཤད་ཀྱི་འདུག་བ། ད་ང་རང་ཚོ་འདི་ཕག་མོ་ལ་བཤད་ཡུམ་ཟེར། གང་ལ་རྟག་རོལ་ཟེར། དེའི་དོན་དེ་ལ་ སྟོང་དང་ཡེ་ཤེས་ཟུང་འཇུག་གི་དོན་དེ་ལ་དེ་ནི་མཉམ་པར་བཞག་པ་དེ་ལ་རྟག་ཏུ་རོལ་འོང་ན་ལྷན་སྐྱེས་ཀྱི་ཕྱག་རྒྱ་ཆེན་པོ་དེ་རབ་ཏུ་སྟེར་བར་ནུས་པའི་དེ་ནི་རྣལ་འབྱོར་མ་མཆོག་སྙིང་དབུས་རུ་ཟེར་བ། ད་དེ་དོན་དམ་ཐོག་ནས་འགྲེལ་ནས་བཤད་འོང་། ད་ལྟ་བསྐྱེད་རིམ་ཐོག་ནས་འགྲེལ་ནས་བཤད་ཡ། ད་ཡང་རྫོགས་རིམ་དམིགས་བསྐྱེད་ཐོག་ནས་འགྲེལ་འོང་ན། ད་ལྟ་ང་རང་ཚོ་མི་ལ་རས་པས་གསུངས་པ་རེད། ཙིནྡྲ་ལི་དེ་ཉམས་སུ་བླངས་འོང་ན། སེམས་ངོ་དངོས་གནས་མེད་ན། ཙིནྡྲ་ལི་དེ་གཏུམ་མོ་དེ་ཉམས་སུ་བླངས་འོང་དུས་རང་བཞིན་གྱི་ལྷན་སྐྱེས་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་ཡག་གི་ནུས་པ་ཡོད་ཟེར་ཡོང་རེད། ད་དེ་ལྟ་བུ་ད་འདི་སྔགས་དེ་ལ་དཔེ་མི་སྲིད་པའི་མན་ངག་དང་གནད་དང་དེ་འདྲའི་མང་པོ་ཡོད་ས་རེད། འོ་དེ་ཡིན་དུས་དེ་ནི་འོ་ད་རབ་སྟེར་རྣལ་འབྱོར་མ་མཆོག་སྙིང་དབུས་རུ་ཟེར། མ་རྒྱུད་མཁའ་འགྲོའི་སྲོག་ཐིག་དྭངས་མ་བཅུད། ད་དེ་རྒྱུད་ཐམས་ཅད་ནང་ནས་འདི་མ་རྒྱུད་ཡིན་པ་རེད། མ་རྒྱུད་དེ་ནི་མཁའ་འགྲོ་ཐམས་ཅད་ཀྱི་སྙིང་ཁྲག་ལྟ་བུ། ད་དེ་ཡིན་དུས་སྲོག་ཐིག་དྭངས་མ་བཅུད། རབ་འབྱམས་རྒྱུད་སྡེ་མཐར་ཐུག་ངེས་དོན་གྱི། འོ་རབ་འབྱམས་རྒྱུད་སྡེ་ཐམས་ཅད་ཀྱི་མཐར་ཐུག་པ་ངེས་དོན་གྱི། རྣལ་འབྱོར་གསང་མཐིལ་བདེ་མཆོག་འཁོར་ལོ་ཡི་ཟེར་གྱི། ད་རྣལ་འབྱོར་གསང་མཐིལ་ཟེར་རྒྱུ་དེ་བཤད་འོང་དུས་ད་དོན་དུ་ངས་སྤྱི་དོན་ཏོག་ཙམ་ཤོད་ཤིག་རྗེས་ནས་ངས་བལྟ་བསམ་འདུག་ད་དེ་ཡིན་དུས་རྣལ་འབྱོར་གསང་མཐའ་རྫོགས་རྒྱུ་ཨེ་རིག་འཇོག་སྟངས་འདི། རྒྱུད་སྡེ་དྲུག་ཏུ་དབྱེ་ནས་འཇོག་སྟངས་བཤད་འོང་ཞིག་རྒྱུད་སྡེ་བཞི་དབྱེ་བ། རྒྱུད་སྡེ་དྲུག་ཏུ་དབྱེ་བ། རྒྱུད་སྡེ་གསུམ་དུ་དབྱེ་བ། རྒྱུད་སྡེ་བདུན་དུ་དབྱེ་བ། རྒྱུད་སྡེ་གཅིག་ཏུ་དབྱེ་བ་མང་པོ་ཡོད་ས་རེད། འོ་ད་དེའི་ནང་ནས་རྣལ་འབྱོར་གསང་མཐིལ་ཟེར་གྱི་དེ་རྒྱུད་སྡེ་དྲུག་ཏུ་དབྱེ་བའི་སྐད་ཆ་བཤད་འོང་། འདི་གསང་མཐིལ་དུ་རྫོགས་དགོས་ཀྱི་ཟེར་ན་གསང་མཐའ་ཡིན་ལུགས་ཀྱི་བདེ་མཆོག་གི་ཁྱད་ཆོས་སྟོན་བྱེད་དེ་དེའི་ནང་ནས་ཡག་པོ་རེད། དེ་གཞུང་ངས་གསང་མཐིལ་ཚིག་དེ་དེ་ལ་བཞག་ཞིང་། རྒྱུད་སྡེ་དྲུག་ཏུ་དབྱེ་བ་དེ་ནི་ད་དེ་ཟེར། འོ་ངས་ཚེ། མདོ་སྡེ་རྟོག་པ་རྒྱུད། ཟ་རྒྱུད་གཉིས་ཚེ་འོང་། ཟ་རྒྱུད་རིགས་གཉིས་ཚེ་འོང་དུས་མདོ་སྡེ་རྟོག་པ་རྒྱུད་དང་། དེ་ནི་ཟ་རྒྱུད་དང་། དེ་ནི་སྤྱོད་རྒྱུད་དང་། རྣལ་འབྱོར་རྒྱུད་དང་། དེ་ནི་རྣལ་འབྱོར་ཟེར་དུས་དེ་ནི་སྔགས་བླ་མེད་གསང་བ་འདུས་པ་ཞེས་འོང་རེད། རྣལ་འབྱོར་གསང་བ་མཐའ་ཟེར་འོང་དུས་བདེ་མཆོག་ཟེར་རྒྱུད་སྡེ་དྲུག་ཏུ་དུ་དབྱེ་འོང་རེད། ད་དོ་ཟིན་རྗེས་ནས་ངས་རྒྱུད་སྡེ་དྲུག་ཏུ་དབྱེ་བ་དང་དེ་འདྲ་ཟེར། ད་རྒྱུད་སྡེ་བཞི་དང་ལྔ་དང་དྲུག་དེ་དབྱེ་དུས་ཀྱི་དེ་སྔགས་གསར་མ་སྐད་ཆ་བཤད་དང་། ད་རྙིང་མ་ལྟར་དུ་ཟེར་དེ་ནི་ཕྱི་ཀུན་འབྱུང་འདྲེན་པའི་ཐེག་པ། ནང་དབང་སྒྱུར། ཕྱི་ཀུན་འབྱུང་འདྲེན་པའི་ཐེག་པ། ནང་དཀའ་ཐུབ་རིག་འཛིན་གྱི་ཐེག་པ། གསང་བ་དབང་སྒྱུར་ཐབས་ཀྱི་ཐེག་པ་ཚོ་བཤད་འོང་། རྙིང་མ་ལྟར་དུ་བས་འོང་ན། ཕྱི་ཀུན་འབྱུང་འདྲེན་པའི་ཐེག་པ་ལ་དེ་ནི་ཟ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། ཨོ་ཡ། ད་དེ་ནི་ནང་ཁྱེད་ཚོ་ཕྱི་ཀུན་འབྱུང་འདྲེན་པའི་ཐེག་པ། ད་ནང་དཀའ་ཐུབ་རིག་འཛིན་གྱི་ཐེག་པ་ལ་ཉན་ཐོས་རང་རྒྱལ་བྱང་སེམས་གསུམ། གསང་བ་དབང་སྒྱུར་ཐབས་ཀྱི་ཐེག་པ་ལ་མ་ཧཱ་ཨ་ནུ་ཨ་ཏི་གསུམ་ཟེར་ཐེག་པ་རིམ་པ་དགུ་ཞིག་བཞག་འགྲོ། ཁོ་ཚོ་འཇོག་སྟངས་ཁ་ཧ་རེད། འོ་དེ་རེད། ད་དེ་ཡིན་དུས་དེ་ནི་ད་ནི་ང་རང་ཚོ་རྒྱུད་འདི་གསར་མ་ཡིན་དུས་དེ་གསར་མ་ཇི་ལྟ་བ་བཞིན་དུ་ད། དེ་ཡིན་དུས་དེ་གསར་མ་ནང་ནས་དེ་ནི་དཔལ་ནམ་མཁའ་དང་མཉམ་པའི་རྒྱུད་ཟེར་ན་དཔལ་ལྡན་ཕག་གྲུ་གི་ད་ལྟ་ངས་དེ་ལོ་ཁོ་ཅིག་སྲིད་ཀྱི་ནང་ཆུང་ཆུང་རེ་ནམ་མཁའ་དང་མཉམ་པའི་རྒྱུད་བསྡུས་པ་ཅིག་བརྒྱབ་པ་དེ་ལ་ཕག་མོ་གྲུ་པ་རང་གི་འགྲེལ་པ་ཡག་པོ་བྱས། ད་ནམ་མཁའ་དང་མཉམ་པའི་རྒྱུད་ཀྱི་དོན་དེ་དེ་ནི་དཔལ་རྒྭ་ལོ་དང་ད་དགོངས་པ་ཕག་གྲུ་གི་དེ་ནི་དཔལ་ཆེན་རྒྭ་ལོ་རང་ནི་གསན་ཡོད་ས་རེད་ཅེས་དང་། ད་དེ་ཡིན་དུས་དེ་ནི་འདི་ལ་ད་དེ་འདྲའི་ཡིན་ཤུགས་ན། རྒྭ་ལོ་གསན་དུས་མར་པ་ལོ་ཙཱ་ནས་བརྒྱུད་པའི་བདེ་མཆོག་དེ་ང་ཚོ་ལ་མེད་པ་རེད་པས་ཟེར་ན་དེའི་དོགས་སློང་དེ་མ་ལོག་ནས་ངས་བྲིས་བཞག་ས་བྱུང་སྐབས་དེ་དུས་ཞུས་ན་བསམ་བྱུང་། ང་ཚོ་ལ་ཡོད་པ་རེད། མེད་པ་མ་རེད། ད་ད་ལན་ངས་རྒྭ་ལོ་ཙཱ་དེ་དམིགས་བསལ་བཤད་འདོད་ཀྱི་ནམ་རྒྱུན་ངེད་ཀྱི་རྡོ་རྗེ་འཆང་གི་ཏི་ལོ་ནཱ་རོ་དེ་གོ་གོ་ཟང་ཟིང་སྣ་ཆུང་ནང་ལ་ཐིགས་པ་ཐིགས་ཐིགས་འོང་འདུག་དེ་ག་རེ་ཤེས་ཚ་ཤེས་ཚ་བས་དེ་ནི་མེད། ད་ཁྱེད་ཚོ་གི་སྔ་མ་ད་ལྟར་དུ་ཆགས་འགྲོ་འདི་གནས་ཚུལ་དེ་མ་ཟིན་པ་ཅིག་བཤད་ཀྱི་ན་ངན་འགྲོ་གི་རེད་བསམ་དེ་གཞུང་ངས་ད་ལྟ་ཞུ་ཞུ། ཨོ་ཡིན་དུས་དེ་ནི་ད་དེ་ལ་དེ་ནི་མན་ངག་ནམ་མཁའ་དང་མཉམ་པའི་རྒྱུད་ཀྱི་དགོངས་པ་ད་ད་ལྟ་བསྐྱེད་རིམ་དེ་ཡིན་པ་རེད། ཡིན་དུས་དེ་ནི་ད་འདི་མན་ངག་ནམ་མཁའ་དང་མཉམ་པའི་རྒྱུད་ཀྱི་དེ་ནི་མངོན་རྟོགས་ཀྱི་བསྐྱེད་རྫོགས་འདི་ལ་བག་ཆགས་འཇོག་པའི་གསེར་དང་། དེ་ནི་རྒྱ་གར་འཕགས་བོད་གྲུབ་རྗེས་བསྟེན་པའི་ཡི་དམ་འདི། ད་རྒྱ་གར་འཕགས་པའི་ཡུལ་གྱི་དེ་ནི་གྲུབ་ཆེན་ལུས་ངག་དྲི་གསུམ། ད་ཏི་ལོ་ནཱ་རོ། ད་དེ་ལ་སོགས་པའི་རྒྱ་གར་གྲུབ་ཆེན་ཕལ་ཆེ་བའི་ཡི་དམ་དེ་ད་དཔལ་འཁོར་ལོ་སྡོམ་པ་དང་ཕག་མོ་དང་དེ་ལ་སོགས་པ་མང་ཆེ་བ་རེད་དེ། ཡིན་དུས་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་པ་དང་། བོད་ཀྱི་དེ་ནི་ད་ང་རང་ཚོ་བཀའ་བརྒྱུད་པའི་གྲུབ་ཐོབ་རྒྱ་མཚོ་ཚང་མ་དེ་ད་དཔལ་འཁོར་ལོ་སྡོམ་པའི་སྒོ་ནས་དེ་འབྲུག་པ་ཡིན་ན་འདྲ། ཀརྨ་ཡིན་ན་འདྲ། འབའ་རོམ་ཡིན་ན་འདྲ། འབྲི་གུང་ཡིན་ན་འདྲ། འབའ་རོམ་འབྲི་གུང་ད་དེ་ག་མང་ཆེ་འབྲུག་པ་གི་བདེ་མཆོག་གཙོ་བོ་བྱེད། ཀརྨ་གི་མང་ཆེ་ཕག་མོ་གཙོ་བོ་བྱེད་འགྲོ། ཡིན་དུས་ད་དེ་ཡིན་དུས་འཕགས་བོད་གྲུབ་རྗེས་བསྟེན་པའི་ཡི་དམ་འདི་དེ་རྣམ་པ་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་དངོས་གནས་དེ་ནི་ཁ་ཙམ་མ་ཡིན་པ་ད། དཔལ་ཕག་མོ་གྲུ་པའི་སློབ་བརྒྱུད་གཅིག་པུ་ཆགས་ཡོད་ལ། ད་གྲུབ་ཐོབ་དེ་ལྟ་བུ་མེད་པ་འདྲ་བོ་ཆགས་འོང་། འབྲི་གུང་དགོན་པ་ཕྱག་རིང་གི་དེ་ནི་གཏམ་དེ་འོ་དེ་བཤད་ཤོར་རེད། ཆུ་བོ་རྒྱ་མཚོའི་འབྱུང་ཁུངས་དེ་གངས་རི་མ་དྲོས་མཚོ་ཆེན་ཡིན། གྲུབ་ཐོབ་བརྒྱད་ཅུའི་འབྱུང་ཁུངས་དེ་དཔལ་ལྡན་ཕག་མོ་གྲུ་པ་ཡིན་ཞེས་བཤད་དགོས་ཡ་ཅིག་དེ་འདྲའི་ཅིག་ཆགས་འདུག་ད་དེ་ལྟ་བུ་དེ་ནི་ད་གྲུབ་ཆེན་དེ་ངོ་མ་དེ་འབྲུག་པ་རེད་ན་གླིང་རས་རྒྱ་རས་དེ་ནི་རྒོད་ཚང་ལོ་རས་ད་བསམ་གྱིས་མི་ཁྱབ་པ་བོད་ང་རང་ཚོ་འདྲ་ཡིན་ན་དེ་ནི་འབྲི་གུང་གླིང་ལོག་སྐབས་སུ་དགེ་འདུན་ཁྲི་ཚོ་ནམ་མཁའ་ལ་འཕུར་ཡོང་བ་དེ་ད་རྒྱལ་རབས་ནང་རྒྱལ་རབས་ཆོས་འབྱུང་ཚང་མ་ནང་ནས་གསལ་པོ་རེད། བསྙོན་དུ་མེད་པ་ད་དེ་ལྟ་བུ་ཅིག་ཕེབས་པ་རེད། ད་དེ་ག་ནང་བཞིན་གྱི་ནི་ད་གཞན་བཀའ་བརྒྱུད་ཚང་མ་ལ་ད་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་ཕེབས་ཡོང་དུས་དེ་ནི་འཕགས་བོད་གྲུབ་རྗེ་བསྟེན་པའི་ཡི་དམ་འདི། རྒྱལ་བ་འབྲི་གུང་པ་ཡི་ཐུགས་དམ་འདི། དེ་ལ་རྣམ་བཤད་སྔར་ལྷག་མི་དགོས་ཀྱང་། མ་ངེས་གལ་ཆེའི་དོན་ཆེན་ནན་འཇུག་བཞིན། ད་དེ་ལ་རྣམ་བཤད་སྔར་ལས་ལྷག་པ་དེ་ནི་དགོས་ཡག་ཡོད་མ་རེད་དེ། ང་དེ་ནི་མི་ངེས་འོང་བའི་མི་དེ་ལ་དེ་ནི་ངེས་པོ་འོང་ཡག་བརྗེད་ཐོ་ཚར་གྱི་མ་ཡིན་ན་རྒྱུ་མི་ཡོང་དུས་དེ་ནི་མ་ངེས་གལ་ཆེན་དོན་ཆེན་ནན་འཇུག་བཞིན། བརྒྱུད་པ་རིན་པོ་ཆེ་ཡི་གསུང་སྒྲོས་འགའ། ད་ངས་བརྒྱུད་པ་རིན་པོ་ཆེ་ནི་ཁྲིད་དེ་སུ་ཐོབ་དོན། ད་དེ་གའི་གི་གསུང་སྒྲོས་དེ་དེ་ནི་བརྗེད་དུ་འཕངས་འོང་དུས་དེ་ནི་དེ་རེད། ད་ང་ཚོ་མང་ཆེ་ཡ་དེ་ང་བདེ་མཆོག་ཞུ་ས་དེ་དགེ་འབྱུང་རིན་པོ་ཆེ། གྲུབ་དབང་དགེ་འབྱུང་རིན་པོ་ཆེ་ཞུ་བ་རེད། གྲུབ་དབང་དགེ་འབྱུང་རིན་པོ་ཆེ་དེ་ད་འབུམ་སྒྲོལ་ཚང་གི་ད་ཁྲི་དཔོན་ཡོང་ན་མིན་ནི་རེད། ཡིན་དུས་ཁོང་སྔ་མོ་དེ་ནི་འབུམ་སྒྲོལ་སྐུ་གོང་མ་ད་ལྟ་དེ་གོང་མ་དེ་སྐྱབས་མགོན་ལ་བཀའ་དབང་འབུལ་ལ་ཕེབས་དུས་དེ་ནི་གྲུབ་དབང་དཔལ་ཁྱུང་རིན་པོ་ཆེ། ད་སྔོན་མ་གྲུབ་ཚེ་བརྟན་རིན་པོ་ཆེ་མཇལ་མྱོང་འདུག་གྲུབ་དབང་དཔལ་ཁྱུང་རིན་པོ་ཆེ་ཁོང་རྣམས་འཁྲུངས་སྐོར་རྒྱབ་དུ་རུ་བས་དེ་ནི་གྲུབ་དབང་དཔལ་ཁྱུང་རིན་པོ་ཆེ་བ་སོ་ཐུགས་ཕྱག་རྒྱ་བཅའ་གནང་རེད་ཟེར་སྲོལ་ཡོད་རེད། ད་ང་ཚོས་ཁོང་རང་ལ་དྲི་དྲི་ནི་ད་དེ་འདྲའི་དཔལ་ཁྱུང་རིན་པོ་ཆེ་ད་དེ་འདྲའི་མ་རེད། ད་ང་དེ་ག་བཤད་མ་ཡོང་ཚོ་ག་ལི་མ་ཁོང་ཕན་དེ་འདྲའི་ཁྱེད་ཚོ་དེ་འདྲའི་ལ་མ་དགའ་མི་དགའ་མ་དེ་འདྲའི་རེད། ད་ད་ལྟ་དངོས་གནས་བལྟ་འོང་དུས། ད་ལྟ་དངོས་གནས་བལྟ་འོང་དུས་ངས་དེ་ལོག་བཞག་པའི་མིག་ཆུ་ཤོར་མྱོང་། ག་རེ་ཟེར་ན་འདི་ཅིག་དེ་ཅིག་ཐར་མི་འདུག་དེ་ཐར་ན་འབྲི་གུང་ཐར་འདུག་བསམ། དེ་གི་དེ་ཆོས་དྲུག་གཅིག་པོ་མ་རེད། ཆོས་དྲུག་ཁོང་གིས་ཤེས་ཀྱི་རེད། བླ་སྒྲུབ་བདེ་བའི་རྡོ་རྗེ་གི་མན་ངག་གང་ག་ཁོང་གིས་ཤེས་ཀྱི་རེད། ཡང་ཟབ་ཀྱི་མན་ངག་གང་ག་ཁོང་གིས་ཤེས་ཀྱི་རེད། འོ་དེ་ལྟར་དུ་དེ་ནི་གཤིན་རྗེ་གི་དེ་འཁྲུལ་འཁོར་མན་ངག་གང་ག་ཁོང་གིས་ཤེས་ཀྱི་རེད། དེ་ལྟར་དུ་དེ་ནི་དེ་ག་ནང་བཞིན་དུ་རྙིང་མ་རེ་དགོས་འོང་ན་དེ་ནི་མུན་མཚམས་ཟེར་ནི་ད་ཡང་ཏི་གསེར་གྱི་སྒྲོན་མེ་ཟེར་གྱི་མན་ངག་རེད། དེ་ཁོང་གིས་ཤེས་ཀྱི་རེད། འོ་ད་དེ་ག་ནང་བཞིན་དུ་དེ་ནི་རྙིང་མ་གི་རིག་ནག་ལུགས་དང་དགོངས་འདུས་ལུགས་ཀྱི་དེ་ནི་རྩ་རླུང་འཁྲུལ་འཁོར་ཇི་ལྟར་ཤེས་ཇི་ལྟར་གོ་ཆོད་དེ་ནི་དཔེ་མི་སྲིད་པའི་ད་ད་ལྟ་ལྟ་འདི་རུ་དེ་འདྲའི་མིང་རེད་བསམ། རྩིས་ནི་ཁོང་གིས་ཤེས་ཀྱི་རེད། སྨན་ནི་ཁོང་གིས་ཤེས་ཀྱི་རེད། འོ་དེ་ག་ནང་བཞིན་གསུང་འོང་དུས་གསུང་སྒྲོས་དཔེ་ཧ་ཅང་རྒྱ་ཆེན་པོ་ཤེས་ཀྱི་མ་རེད། གནད་འགག་དཔེ་བོགས་ཆུག་ཏུ་སྟེར་སྟེར་འོང་མི་བྱེད། ད་བླ་མ་དེ་འདྲའི་རེད་ཟེར་ན་དེ་དུས་ལོ་ཆུང་དྲགས་དེ་ཧ་གོ་མི་འདུག་འོ་ད་དེ་འདྲས་ད་དེ་གའི་གི་གསུང་སྒྲོས་ཏོག་ཙམ་ཡོད་བསྡད་པ། ད་དེ་ནི་ཁྱུང་དགའ་རིན་པོ་ཆེ་གིས་ཏོག་ཙམ་གསུངས་པ་རེད། འོ་ད་དེ་གའི་གི་གསུང་སྒྲོས་གནང་བསྡད་པ་དེ་དེ་ནི་བརྒྱུད་པ་རིན་པོ་ཆེ་ཡི་གསུང་སྒྲོས་འགའ། མཐོང་དུས་བརྗེད་དུ་ཕངས་པའི་དྲན་ཐོར་བྲིས། ད་དེ་མཐོང་བ་རེད། ཐོས་པ་རེད། དེ་བརྗེད་དུ་དེ་ནི་ཕངས་མི་འདུག་ངས་དྲན་ཐོ་ཙམ་གྱིས་བྲིས་པ་རེད་ཟེར། ད་དེ་བླ་མ་ལྷ་དང་མཁའ་འགྲོའི་སྣང་བ་ཚོར་ཟེར། ད་སྤྱིར་བདེ་མཆོག་འཁོར་ལོ་འདི་རྣམ་བཤད་འབྲི་རྒྱུ་དེ་ཕར་བཞག་སྟེ། དེ་ནི་དངོས་གནས་བཤད་པ་བཤད་ཡ་ལ་དཔེ་མི་སྲིད་པའི་ག་རེ་ཟེར་དགོས་རོ། ད་ཆོས་ཉིད་ཀྱི་དོན་མཐོང་བསྡད་པ་དེ་ལྟར་མིན་ན་དེ་ནི་བཤད་པ་ལ་དཔེ་ཁོ་རང་སེམས་སུ་ཚུད་བསྡད་པ་ད་དེ་འདྲའི་ཅིག་མིན་རྒྱུ་ཡོད་མ་རེད། ང་ལྟ་བུ་བཤད་རྒྱུ་ཕར་བཞག་དེ་མ་གཞི་བདེ་མཆོག་རྩ་རྒྱུད་ལ་ལ་ནང་ན་བདེ་མཆོག་རྣམ་བཤད་དེ་ཕྱི་མ་རེ་འབྲི་མི་ཆོག་ཟེར་བཤད་འདུག་དེ་འབྲི་མི་ཆོག་ཅེས་འོ་དེ་ལ་ང་རང་ཚོ་རྗེ་རིན་པོ་ཆེ་སྦས་དོན་རབ་གསལ་ནང་ལ་དེ་འབྲི་མི་ཆོག་ཟེར་གྱི་དེ་མ་རེད་ཟེར། རིག་པ་གི་ཁྱེད་ཚོ་གི་ད་ཤེས་རབ་ཡོད་པ་ཅིག་གིས་འབྲི་དགོས་པ་རེད། དེ་འབྲི་ཆོག་མིན་ནི་བཤད་ཆོག་མི་འདུག་བ་ཟེར། ཧ་ཅང་ཐལ་དྲགས་འདུག་ཟེར། དེ་མིན་ཟེར་ན་ཁོང་གིས་དེ་ལ་ལན་ཡག་པོ་ཅིག་རྒྱབ་གནང་གི་འདུག་འོ་དེ་ཡིན་གྱི་དེ་ནི་ད་དེ་ང་གིས་དེ་ནི་ད་ཧ་ལམ་ཡང་ལ་རྗེ་རིན་པོ་ཆེ་བཀའ་དྲིན་ཧ་པ་སི་ཆོག་ས་ས་སྤོབས་པ་ཚེ་ཚེ་དེ་གས་དེ་འོ་དེ་འདྲ་བྱས་ནས་ད་བྲིས་པ་རེད། ད་དེ་ཡང་དེ་ནི་རྗེ་མར་པས་ད་ང་རང་རྒྱུད་ཟབ་མོར་གྲགས་པའི་དགྱེས་རྡོར་དང་ཡང་སྙིང་འཁོར་ལོ་སྡོམ་པ་ཞུས། ཞེས་གསུང་མཆོག་རྡོ་རྗེའི་འཁོར་ལོས་གསལ་བ་བཞིན་ཟེར། ད་དེ་ག་རེ་རེད་ཟེར་ན། རྗེ་མར་པ་ལ་དགྱེས་རྡོར་མ་གཏོགས་འཁོར་ལོ་སྡོམ་པ་ཡོད་པ་མ་རེད་ཟེར་མཁན་ཅིག་ཡོད་ས་རེད། འཁོར་ལོ་སྡོམ་པའི་རྒྱུད་དེ་མར་པ་ལ་ཡོད་མ་རེད་ཟེར། དགྱེས་རྡོར་མ་གཏོགས་པའི་དེ་འདྲ་ཟེར་མཁན་ཡོད་ས་རེད། མར་པ་ལ་དང་པོ་གསན་ཡོང་དུས་དེ་ནི་དགྱེས་པ་རྡོ་རྗེ་གསན་ཡོད་རེད། འཁོར་ལོ་སྡོམ་པ་དེ་བཞུགས་མན་ངག་བར་དུ་མ་ནཱ་རོ་ཏ་པའི་རྗེས་མ་བར་དུ་གནང་ཡོད་མ་རེད། ག་རེ་ཟེར་ན་བདེ་མཆོག་སྙན་བརྒྱུད་ཟེར་གྱི་དེ་རེད། ད་མར་པ་བདེ་མཆོག་དེ། མར་པ་གི་བླ་མ་མང་དུ་ཡོད་ན་ཡང་ཏི་ལི་ཡོད་ན་ཡོད་པ་ཡིན་ཟེར། ཡི་དམ་མང་དུ་ཡོད་ན་ཡང་མཁའ་འགྲོ་ཡོད་ན་ཡོད་པ་ཡིན་ཟེར་གྱི་དེ་བདེ་མཆོག་ བདེ་མཆོག་གི་རྒྱུད་མཁའ་འགྲོ་རྒྱ་མཚོ་ཟེར་གྱི་དེ་ལ་བཤད་འདུག་ཡིན་དུས་ད་དེ་དཔེ་མི་སྲིད་པ་གསང་བ་ཡང་གསང་གི་ཐོག་ནས་ད་ཞུས་བསྡད་པ་ཅིག་རེད་མ་གཏོགས་མར་པ་ལ་མེད་བསྡད་པ་མ་རེད། ད་འགའ་ཞིག་གིས་ད་ཡང་ངས་དེབ་ཅིག་མཐོང་སོང་། ང་རང་ཚོ་བཀའ་བརྒྱུད་པ་ད་དེབ་ཡག་པོ་དེ་ཚོ་མར་པ་རྣམ་ཐར་བྲིས། ཁོང་གིས་ཡག་པོ་བྲིས་འདུག་ཁོང་གིས་དང་པོ་ནས་ཕྱོགས་སྔ་བཀོད་ནས། ཨོ་ས་སྐྱ་བསོད་ནམས་རྩེ་མོ་གིས་དེ་ནས་གཅིག་ལ་ཇ་རིལ་བཏང་འདུག་ཟེར། ཨོ་མར་པས་དེ་ནས་དེ་མཇལ། ནཱ་རོ་མཇལ་ཡོད་ས་རེད་པས་ཟེར་འདུག་ཟེར། ཨོ་ཕལ་ཆེར་མཇལ་ཡོད་ཚུལ་བཤད་འདུག་མཇལ་ཡོད་ས་མ་རེད་འོ་ཟེར་འདུག་ཟེར། དེ་མ་རེད་ཟེར་ནས་དེ་ཁོང་རང་དེ་ལ་ཕྱོགས་སྔ་བཀོད་འདུག་དེ་རྩ་བ་ནས་ཐེ་ཚོམ་མི་དགོས་པ་རེད། མར་པས་དེ་མཇལ་ཡོད་མེད་དེ་ག་རེ་རེད་ཟེར་ན། དེ་སྐད་ཆ་དེ་ག་རེ་བཤད་འདུག་ཟེར་ན། མར་པ་ཐེངས་གསུམ་དེ་གཉིས་པ་དེ་མཇལ་ཡོད་ཀྱི་རེད་ཚུལ་མ་རེད་ཚུལ་བྲིས་ཡོད་རེད། མ་པ་རྩ་བ་ནས་མར་པས་མཇལ་ཡོད་མེད་བཤད་ཡོད་མ་རེད། དེ་བསོད་ནམས་རྩེ་མོ་བྲིས་ཡ་དེ་ལ་དང་པོ་མཇལ་ཡོད་རེད། གཉིས་པ་མཇལ་ཡོད་རེད། ད་ཐེངས་གསུམ་པ་ནཱ་རོ་གཅོད་པ་ལ་གཤེགས་ཚར་བ་ཁེལ་ཡོད་རེད་བ། འོ་དེ་དུས་ནཱ་རོ་མཇལ་ཡོད་ས་རེད་ཡང་མ་རེད་ཚུལ་གླེང་རྒྱུ་དོགས་པ་ཟེར་རྒྱུ་དེ། འོ་ད་དེ་རིགས་དེ་བཤད་ཡོད་ན་མི་མཇལ་ཨ་ཡོང་ན་ཟེར་ངེས་བཟོ་འདྲ་བཤད་ཡོད་ས་དེ། ཕེབས་ཐེངས་གསུམ་པ་དེ་ལ་བཤད་འདོད་རེད་མ་གཏོགས། ལར་ནས་ཕེབས་ཡོད་མེད་དེ་སྐད་ཆ་དེ་བཤད་ཡག་ཁོ་རང་བསྡད་མ་རེད། ཁོ་ཉི་མ་དང་པོ་ཕེབས་པ། དེ་ནས་བར་པ་ཕེབས་པ་ཡིན་ཟེར་གཅིག་གི་དུས་ལ་ཨ་ཏི་ཤ་མཇལ་ནས་ངའི་སྐད་སྒྱུར་ཞིག་མར་འགྲོ་ཟེར་མ་སོང་ནས་བསྡད་རྒྱག་ས་དེ་འདྲ་རེད་ལ། ཨ་ཏི་ཤ་ནས་མར་པ་གིས་ཆོས་གསན་མྱོང་བ་རེད། ག་རེ་ཟེར་ན་ད་ལྟ་མར་ལུགས་ལྷ་གསུམ་ཟེར་རྣམ་རྒྱལ་མ་དང་རྡོར་སེམས་དང་། ཨོ་ད་ག་རེ་སྒྲོལ་མ། ཨོ་སྒྲོལ་མ་སྔོན་མོ་དེ་གསུམ་དེ་མར་ལུགས་ལྷ་གསུམ་དེ་ཨ་ཏི་ཤ་ནས་གསན་ནས་ཟེར་ཁོ་རང་བཤད། དེ་ཐེ་ཚོམ་ཁྱོན་ནས་མེད་པ་རེད། ཡིན་མྱོང་མ་མྱོང་ལ། ད་ཕེབས་ཐེངས་རྗེས་མ་ལ་དེ་ནི་ཁོང་གི་མང་པོ་ཤ་དེ་ནི་མཐའ་མ་ཤིང་ནྱ་གྲོ་དྷའི་བསིལ་གྲིབ་ནས་དེ་ནི་མར་པ་ཁྱུག་མ་ནཱ་རོ་པ་མངོན་སུམ་རེད། དེ་ནི་འཇུས་ནས་དེ་ནི་གདན་འདྲེན་ཞུ་རྒྱུ་གཉིས། དེ་ནི་དངོས་སུ་པུ་ལ་ཧ་རི་ལ་བྱོན། དེ་ནི་ད་གསན་རྒྱུ་བྱུང་བ་ཚོ་གི་དེ་བཤད་དེ། ཡིན་དུས་མཇལ་མྱོང་མ་མྱོང་ཐེ་ཚོམ་ཡོད་མ་རེད་ལ། ད་ལྟ་ཁྱེད་རང་རྣམ་པས་ཡིན་གཅིག་མིན་གཉིས་ངས་དེ་ཞུ་སྐོར་བ་དེ་ཡིན་གཅིག་མིན་གཉིས་དྭགས་པོ་གི་མཉམ་མེད་སྒམ་པོ་པ་གི་གསུང་དང་། དཔལ་ལྡན་ཕག་མོ་གྲུ་པ་གི་གསུང་འབུམ་དེ་ཡིན་གཅིག་མིན་གཉིས་ལུང་གསན་ཐུབ་པ་ཅིག་དང་ཡིན་གཅིག་མིན་གཉིས་གཟིགས་ཐུབ་པ་དགོས། ད་ལྟ་ང་རང་ཚོ་དགོངས་གཅིག་གཟིགས་མི་ཐམས་ཅད་ཀྱིས་ངའི་དགོངས་གཅིག་མི་ཤེས་ཨ། ཁྱེད་རྣམ་པ་དྲི་བ་སློང་དུས་ང་ལན་རྒྱག་བྱས་པ་དེ་དགོངས་གཅིག་གི་གནད་ཐམས་ཅད་དེའི་ནང་ནས་ད་དེ་གའི་གི་དགོངས་པ་རེད་བ། སྤྱོད་པ་འཇིག་རྟེན་གསུམ་མགོན་གྱི་རྩ་རྒྱུད་ཀྱི་བླ་མ་དགོངས་པ་རྐྱང་རྐྱང་ལྷང་བ་རེད་བ། དཔེར་ན་ཤེས་བྱའི་སྒྲིབ་པ་སྔོན་དུ་ག་རེ་གོ། ཤེས་བྱའི་སྒྲིབ་པ་སྔོན་དུ་ག་རེ་ཡ་འབྱུང་བ་ཡོད་རེད་པས། ད་དེ་ཟེར་ཤེས་བྱའི་སྒྲིབ་པ་སྔོན་དུ་སྤངས་པ་རེད་བ། སྤངས་པ་ཡོད་ཟེར་གྱི་དེ་ཡང་མི་ལའི་དགོངས་པ་རེད་བ། རྗེ་མི་ལའི་ཉམས་མྱོང་བསགས་འོང་དུས་དེ་རེད་འོང་དུས་དེ་ང་ཚོ་ཐར་རྒྱན་ནང་ལ་ཡོད་བ། རྗེ་དེ་ལྟར་དུ་དགོངས་པ་དེ་གའི་ཁྲིགས་སེ་དེ་གའི་ཟེར་དགོས་ཀྱི་གལ་ཆེན་པོ་རེད། དེ་རྫོགས་ཀྱི་ག་རེ་ཟེར་ན་ངས་ཕག་མོ་གྲུ་པ་བཀའ་འབུམ་གྱི་དེ་ག་ཚོ་དཔེ་དེབ་ཅིག་མཐོང་སོང་། མཐོང་འོང་དུས་དེ་ནི་རྒ་ལོ་ཙཱ་ལ་དཔལ་ལྡན་ཕག་གྲུས་དྲི་བ་བསླངས་མཛད་འདུག་དྲི་བ་བསླངས་དུས་དེ་ནི་ཁྱེད་རྒ་ལོ་ཙཱ་ཁྱེད་རྒྱ་གར་ལ་ཕེབས་དུས་དེ་ནི་ག་འདྲ་རེད། མར་པ་ལོ་ཙཱ་སྐུ་ཁྱེད་གསན་མྱོང་བའི་ཚོར་ཧོ། རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱི་མར་པ་ལོ་ཙཱ་ཚོ་རུ་ས་སྤྱི་བོ་ལ་བཞག་ལོ་ཙཱ་བ་གཞན་དང་མི་འདྲ་བ་དཔེ་ཉམས་རྟོགས་ཁྱད་པར་ཅན་ཡིན་གསུངས་འདུག་གསུངས་པ་ལན་དེ་བརྒྱབ་འདུག་དཔེ་དེ་ལྟ་བུ། མར་པའི་རྗེས་ལ་ཕེབས་པའི་ལོ་ཙཱ་བ་ཐམས་ཅད་ཀྱི་ལོ་རྒྱུས་ནང་བཤད་འོང་། ཕེབས་མྱོང་ནས་མ་ཚད་པའི་རྒྱ་གར་པཎ་གྲུབ་ཐམས་ཅད་ཀྱི་སྤྱི་བོ་ལ་ཁྱེད་ཚོ་དགོས་ད་མཚན་ཐོས་འོང་དུས་དེ་འདྲ་གྱི་ཕྱག་གནང་གི་འདུག་ཟེར་བཤད། དཔེ་དེ་ལྟར་དུ་ཧོ། དེ་ལ་མཇལ་མྱོང་མ་མྱོང་གི་ཐེ་ཚོམ་མེད་པ་ཅིག་ཆགས་འོང་རེད། དེ་རེད། དེ་ཡིན་དུས་དེ་གའི་གི་གསུང་དེ་གསན་བྱས་ན་དཔེ་མི་སྲིད་པའི་གལ་ཆེན་པོ་ཡོད་ས་རེད་བསམ་ས་རེད། ང་རང་ཚོའི་གཞུང་ནང་བཞིན་སྙིང་རྗེ་བོ་དང་ད་ག་རེ་ཟེར་དགོས་རོ། དཔེ་འགྲེལ་པ་ཁ་ཚ་བོ་དང་དེ་འདྲའི་ཡོད་མ་རེད་དེ། དོན་དག་གནད་ཐོག་ལ་དངོས་གནས་འབབ་དགོས་བྱུང་ན། དོན་གྱི་གནད་ཐོག་ལ་འབབ་དགོས་བྱུང་ན་དེ་ནི་བཀའ་བརྒྱུད་པ་དེ་ད་རུང་དཔེ་སྡུག་ཤོས་ས་མ་རེད་བསམ་པ་དེ་ངས་ང་རང་སེམས་ལ་དེ་འདྲ་བཞག་འདུག་ང་བཀའ་བརྒྱུད་ཡིན་མ་རེད་པ། ད་གང་ལྟར་སྔོན་མ་ཁྲིད་བཤད་རྒྱུ་ད་ལྟ་རྒྱས་བཤད་ད་དེ་འདྲ་ཡོད་མ་རེད། ཁྲིད་གཞན་ལ་བཏང་འོང་དུས་དེ་གོང་གི་བཤད་ཐུབ་མི་ཐུབ་བསམ་པ་འདུ་ཤེས་འོང་སྲིད་ཀྱི་རེད། དེ་གསར་བ་པ། དེ་ད་གིན་ངས་སྔོན་ནས་ཞུ་དོན་ལྟར་དུ་སྔ་མ་ཡིན་ན་གདམས་ངག་དེ་གནད་ཐོག་ཏུ་བཤད་དུས་དཔེར་ན་ཁྲིད་བཤད་དུས། དེ་རིང་ད་དམ་ཆོས་རྙེད་དཀའ་བ་བློ་ལྡོག་རྣམ་པ་བཞི་ལ་བལྟ་ལས་མ་དེ་ཕར་ཏག་ཏག་ཅིག་ཆོག་མ་རེད། ཕར་བསྡུས་ནས་དེ་ཁོ་སྒོམ་གྱི་ཡིན། དེ་ནི་རྒྱུད་སྨིན་རིམ་བཞིན་དུ་ཁྲིད་ཡོང་དུས་དེ་ལ་སྨིན་ཁྲིད་ཟེར། འོ་ཡ། ད་ལྟ་དེ་དབུ་མའི་ཕར་བཤད་ཡོང་རྒྱུ་དེ་ལ་བཤད་ཁྲིད་ཟེར། ད་དེང་སང་ཕར་བྱས་པ་བཤད་ཁྲིད་ཀྱི་ཡིན་མ་སྨིན་ཁྲིད་བྱེད་མི་དེ་ཧ་ཅང་དཀོན་པོ་རེད། ད་དེ་ང་ཚོ་འགྲོ་འོང་པོ་གཅིག་པོ་མ་རེད་ད། བཀའ་བརྒྱུད་ཚང་མ་དེ་རེད་འདུག་བཀའ་བརྒྱུད་ཚང་མ་གཅིག་པ་གཅིག་རྐྱང་རེད་འདུག་དབུ་མའི་བལྟ་འོང་དུས་སྔོན་མ་ཀརྨ་ལ་དེ་འདྲ་རང་ངོ་རེད། འབྲུག་པ་ལ་དེ་ག་རེ་འོ་རྒྱུ་མེད་ན་བཞིན་དུ་བཤད་ནས་ཁོ་སྒོམ་རྒྱག་རྒྱག་རྒྱག་ནས་སྡུག་རུ་གཏོགས་བྱས་ནས་གྲོལ་བ་མ་ཐོབ་བར་དུ་རི་ལ་མཐའ་གཅིག་འགྲོ་ལ་མ་མེད་དེ། དེ་འདྲའི་གི་དོན་དམ་ལག་ལེན་དུ་གཏོགས་བསྡད་ལ་ཅིག་ད་ཁ་ཡི་ཚིག་ཐོག་ལ་མ་སོང་བར་དོན་དམ་ལག་ལེན་དུ་གཏོགས་བསྡད་པ་ཅིག་དེ་འདྲའི་ཁེལ་བ་རེད། ད་དེ་གའི་སྐོར་དུ་ངས་སང་ཉིན་མེད་དེ་སྤྱིར་བཏང་གི་ཐོག་ཁྲིད་ཐོག་ལ་སོང་མ་རེད། སྐད་ཆ་ཐོག་ཕེབས་ཏེ་སང་ཉིན་རྒྱལ་རབས་འདི་ཅིག་གི་གཞུང་ནས་རྒྱལ་རབས་སི་གདན་རབས་བྱུང་བའི་སྐབས་སུ་དེ་ནི་ངས་ཞུ་ཆོག་རེད། འོ་ཡིན་དུས་ད་རྒྱུད་ཟབ་མོར་གྲགས་པའི་དགྱེས་རྡོར་དང་ཡང་སྙིང་འཁོར་ལོ་སྡོམ་པ་ཞུས་ཟེར། ད་ཡང་སྙིང་འཁོར་ལོ་སྡོམ་པ་དེ་ཞུས། འཁོར་ལོ་སྡོམ་པ་དེ་ཞུ་དུས་ཡ་དེ་ནི་མར་པ་ལ་མི་ལ་ལ་ལུང་བསྟན་ནས་མཁའ་འགྲོའི་ལུང་བསྟན་ནས་དེ་ནི་འཕོ་བ་དྲུག་འཇོག་དགོས་ཟེར་བཤད་ཡོང་དུས་དེ་ནི་དེ་དུས་རྒྱུན་ཞུ་ཡོང་དུས་དེ་ནི་བདེ་མཆོག་སྙན་བརྒྱུད་དེ་དེའི་སྐབས་སུ་ཞུ་ཡོང་དུས་དེ་ཁྱོད་ལ་དེ་སུས་དྲན་བྱུང་ཟེར་དུས་ང་དེ་ནི་ཐོས་པ་དགའ་གི་མི་ལ་ཐོས་པ་དགའ་གི་དེ་ད་ཞུས་ཟེར་མི་དེ་ང་ཡིན་སོང་། ཨོ་སོང་། དེ་ནི་ནཱ་རོ་གི་ཕྱག་མཛད་ནས། བཟང་ཕྱོགས་མུན་པ་སྨག་རུམ་དུ། གངས་ལ་ཉི་མ་ཤར་འདྲ། ཐོས་པ་དགའ་ཞེས་བྱ་བའི་སྐྱེས་བུ་དེ་ལ་ཕྱག་འཚལ་ལོ་ཟེར། པུས་པ་ཨ་རི་རི་ཐམས་ཅད་བུག་ནས་འགོག་འདུག་ཟེར། ཨོ་སོང་དུས་ད་དེའི་སྐབས་སུ་དེ་བདེ་མཆོག་སྙན་བརྒྱུད་དེ་བརྒྱུད་ནས་ཟེར་ནས་ད་དེ་ཕྱི་མ་རེད། ཁོང་གསུང་རྒྱུ་མིན་སོང་། དེ་རེད། དེ་བདེ་མཆོག་མཁའ་འགྲོ་རྒྱ་མཚོ་ཟེར་རྒྱུ་དེ་རེད། ད་དེ་དངོས་གནས་བདེ་མཆོག་སྙན་བརྒྱུད་ནང་ནས་ལྷན་སྐྱེས་ལྷ་ལྔ་དེ། མར་པ་སོགས་ངས་ད་མ་ཅིག་མཐོང་མ་བྱུང་། སྤྱིར་བཏང་མར་པ་སོགས་ལ་བདེ་མཆོག་ལྷན་སྐྱེས་འདུག་ད་ལྟ་བདེ་མཆོག་སྙན་བརྒྱུད་དེ་སྔ་མོ་ང་ཚོ་འགྲོ་འོང་ལ་ཡོད་དེ། སྤྱན་སྔ་ཤེས་རབ་འབྱུང་གནས་དང་གྲགས་པ་འབྱུང་གནས་དེའི་སྐབས་སུ་ར། དེ་ནས་གདོང་ལ་ཕྱི་པ་སྐབས་སུ་དེ་ནས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་ལ་ཕུལ་ནས་དེ་བྱས་ཡོང་དུས་ད་ལྟ་བདེ་མཆོག་མཁའ་འགྲོ་སྙན་བརྒྱུད་དེ་དངོས་གནས་ཉམས་ལེན་བའི་འདུག་མ་མང་ཆེ་ཟུར་མ་རྡོ་དགོས་པ་རིགས་ཀྱི་དཔེ་ཡག་པོ་ས་རེད། དེ་ནི་འབྲུག་པ་ལ་ཡག་པོ་རེད། ང་རང་ཚོ་སྟག་ལུང་ལ་ཡག་པོ་ས་རེད། དེ་བདེ་མཆོག་ལྷན་སྐྱེས་དེ་ད་བདེ་མཆོག་མཁའ་འགྲོ་རྒྱ་མཚོ་ཟེར་རྒྱུ་དེ་དེ་ནི་སྔ་མོ་འབྲི་གུང་ལུང་རེད། དེ་དང་རྗེས་ནས་དེ་ནི་དེ་ཞེ་དྲག་མ་རེད་པ། ཕ་གཅིག་ཁྱེད་ཚོ་གི་ཉམས་ལེན་དེ་བལྟས་ཚ་མ་ཉམས་ལེན་འདྲ་རེད་མིན་འགྲོ། གང་ལྟར་སྤྱིར་བཏང་བདེ་མཆོག་མཁའ་འགྲོ་སྙན་བརྒྱུད་དེ་རེད། ད་འདི་བདེ་མཆོག་ལྷན་སྐྱེས་དེ་མར་ལུགས་དེ་འདི་ནང་ལ་སྙན་བརྒྱུད་ཡི་གེ་མེད་པ་ཟེར། ད་དེ་གའི་སྐོར་རྗེས་ནས་ངས་ཞུ་འོང་། འོ་ཡིན་དུས་ད། གསུང་མཆོག་རྡོ་རྗེ་འཁོར་ལོས་གསལ་བ་བཞིན། རྣལ་འབྱོར་གསང་མཐའི་ཡང་སྙིང་དཔལ་འཁོར་ལོ་སྡོམ་པ། ལྷན་སྐྱེས་ལྷ་ལྔའི་མངོན་རྟོགས་སྐོར། བརྗེད་ཐོར་འགོད་པ་ལ། སྤྱིར་སངས་རྒྱས་རྡོ་རྗེ་འཆང་གིས་ཆོས་ཀྱི་སྒོ་གྲངས་མེད་པར་གསུངས་པ་ཐམས་ཅད་གདུལ་བྱའི་སྐལ་བ་དང་འཚམས་པར་གཟིགས་ནས་བསྟན་པ། ཁྱེད་ཚོ་འདུག་འོང་ལ་ད་ངས་འདི་ན་བཞག་ཀྱང་གདུལ་བྱ། འདི་ན་ནི་བཞུགས་ས་འདི་ན་བཞག་སྤྱིར་སངས་རྒྱས་རྡོ་རྗེ་འཆང་གིས་ཆོས་ཀྱི་སྒོ་གྲངས་མེད་པར་གསུངས་པ་ཐམས་ཅད་དུ་ད་བརྗེད་ཐོ་འགོད་པ་ལ་ཚོ་ས་འདི་བཞག་ཡི་ག་ས་རེད་རེད། དེ་མཚམས་དེ་ན་བཞག་ན་ལ་སོ། ད་དེ་ལ་ང་རང་ཚོ་གི་བདེ་མཆོག་ལྷན་སྐྱེས་ལྷ་ལྔ། ངས་ལྷ་ལྔ་བྱས་མ་མྱོང་། བདེ་མཆོག་ལྷན་སྐྱེས་ལྷ་གཅིག་མར་པ་རང་གིས་གསུངས་ཏེ་ངས་ནམ་རྒྱུན་ཁ་འདོན་འདོན་ཡ་དེ་རེད། དེ་མ་གཏོགས་མེད། ང་རང་ཚོ་དེ་མི་ལྕོགས་དང་། འོ་དེ་ཡིན་དུས་ལྷན་སྐྱེས་ལྷ་གཅིག་ཡོད་རེད། ད་ལྷན་སྐྱེས་ལྷ་ལྔ་དེ་མཇལ་མ་མྱོང་སྟེ་ཀམ་ཚང་གི་བརྒྱུད་པའི་ནང་ལ་བཤད་འོང་དུས། སྙན་བརྒྱུད་ཡི་གེ་མེད་པ། སྙན་བརྒྱུད་ཡི་གེ་མེད་པ་ནས་བརྒྱུད་པ་ཡིན། མཉམ་མེད་དྭགས་པོ་དུས་མཁྱེན་ལ་སྙན་བརྒྱུད་ཡི་གེ་མེད་པ་ཐོབ་པ་ཡིན་ཟེར་བཤད་འོང་ཞོར། ད་སྙན་བརྒྱུད་ཡི་གེ་མེད་པ་ཐོབ་པ་ཡིན་ཟེར་བཤད་འོང་དུས་ད། ངས་ཕག་གྲུ་བཀའ་འབུམ་ཞིབ་ཕྲ་མཇལ་རྒྱུ་མ་བྱུང་སྟེ་ཕག་གྲུ་ལ་མཉམ་མེད་དྭགས་པོ་གི་མན་ངག་ཚང་སྒྲོག་ཏུ་གནང་བཞག་པ་ཅིག་རེད། དེ་གནང་བཞག་པ་ཙམ་མ་ཟད་པ་གི་དེ་ནི་དྭགས་པོ་ཤེལ་ཁ་ཐམས་ཅད་ཀྱི་སྟོད་ང་དང་ཁྱད་པར་ལྟ་ང་ཙམ་མེད། དགེ་བཤེས་ཁམས་པ་ལ་ཐམས་ཅད་ཀྱི་སྟོད་སོགས་ནས་ བཞུགས། བདག་པོ་ཁོང་རང་བཞུགས་ཏེ་ཆོས་བཤད་ཀྱི་ཡོད་རེད། དེ་ཡོད་པ་དེ་ང་ལ་ཁྱད་པར་ད་ང་ཙམ་མེད་ཟེར་གྱི་དེ་ད་ལྟ་ངེད་ཚོ་དཔའ་བོ་གཙུག་ལག་རྒྱལ་པོ་ཁོ་རང་ནང་ནས་བཤད་ཡོད་རེད། དེབ་ཐེར་སྔོན་པོ་ནང་ནས་བཤད་ཡོད་རེད། དེ་རེད། ཡིན་དུས། སྙན་བརྒྱུད་ཡི་གེ་མེད་པ་ཡོད་དེ་ལས་མ་གཏོགས་བརྒྱུད་འོང་བའི་ཡི་གེ་ཡོད་པ་ཅིག་མེད་བསྡད་པ་རེད། ད་དེ་ཡིན་དུས་ང་ཚོ་ལ་ཐེ་ཚོམ་མེད་པ་ཡོད་བསྡད་པ་ཅིག་ཡོད་པ་རེད། ག་རེ་ཟེར་ན་ང་ཚོ་ལྔ་ལྡན་གྱི་སྒྲུབ་ཐབས་འདི་ག་ལུས་དེ་མ་རེད། ལྔ་ལྡན་དེ་ལ་ད་བདེ་མཆོག་ལྷན་སྐྱེས་ལྷ་ལྔ་དེ་ང་ཚོ་སྒོམ་མི་འདུག་ལྷ་གཅིག་དེ་སྒོམ་མི་འདུག་ག་ལྔ་ལྡན་ནང་ལ་མང་ཆེ་བ་དེ་བདེ་མཆོག་བདེ་མཆོག་ལྷན་སྐྱེས་ལྷ་གཅིག་མར་པ་བཀའ་འབུམ་ཁོ་རང་ནང་ལ་ཡོད་རེད། དེ་རེད། ད་དེ་ལ་ལྷ་ལྔ་ཡོད་མེད་ཙམ་གྱི་ཐ་སྙད་ཀྱི་ཐེ་ཚོམ་བྱེད་འོང་ན་ནི་ལྷ་ལྔ་དེ་སྤྲོ་བསྡུ་བྱེད་ལུགས་རེད། སྤྲོ་བ་དང་བསྡུ་བ་བྱེད་ལུགས་རེད། བདེ་མཆོག་ལྷན་སྐྱེས་སྒོམ་པའི་སྐབས་སུ་བདེ་མཆོག་64་དེ་ལྷན་སྐྱེས་ལུས་ལ་ཚང་དགོས་རེད། ལྷ་64་དེ། ལྷ་32་ལྟར་དུ་བྱེད་ཡོང་ན་དེ་ན་ཚང་དགོས་རེད། ད་ད་ལྟ་ངས་ཞིབ་ཕྲ་མ་ལོག་ནས་གཞུང་དུ་འཁོར་ལོ་ལྔ་དེ་སྐུ་ཡི་འཁོར་ལོ་གསུང་གི་འཁོར་ལོ་ལྔ་པོ་དེ་རྡོ་རྗེའི་ལུས་ལ་ཚང་དགོས་རེད། རྡོ་རྗེའི་ལུས་ལ་འཁོར་ལོ་ལྔ་པོ་དེ་ལ་གནས་པའི་ལྷ་དཔའ་བོ་དེ་དག་ཚང་དགོས་རེད། དེ་དེ་ཕར་དཀྲུག་འོང་ནས་དུས་ལ་ད་ལྟ་སྤྲོ་བསྡུ་བྱེད་ཡོང་ནས་རེད། སྤྲོ་བསྡུ་བྱེད་པ་ཙམ་གྱིས་ཡོད་མ་རེད་དེ་བཞག་བཞག་ན་མ་གཏོགས་ཡོང་རྒྱུ་མེད་པ་དེ་རེད། ད་སྙན་བརྒྱུད་ཡི་གེ་མེད་པ་ཡི་གེ་མེད་ལས་ཅིག་ཡོད་བསྡད་ན་དེ་ད་ཐེ་ཚོམ་རྟོགས་ཡོད་པ་ཁྱེད་ཚོ་ད་ཐེ་ཚོམ་གྱི་ཁྱོད་ལ་ཡི་གེ་མེད་པ་ཅིག་བརྒྱུད་པ་ཡོད་ཚུལ་བཤད་དགོས་བྱུང་ན་དེ་ཡི་གེ་མེད་པ་དེ་ག་རེ་རེད་ཟེར་ཡོང་ན། སྙན་བརྒྱུད་ཡི་གེ་མེད་པ་དེ་སྔ་མོ་ནས་ཡི་གེ་ཐོག་ལ་རྒྱག་ཆོག་གི་ཡོད་མ་རེད། རྒྱག་མི་ཆོག་པའི་ཐོག་ལ་ཁ་སང་ངས་ཞུ་དོན་ལྟར་དུ་སྐྱིད་སྡུག་བ་སྙན་བརྒྱུད་ཡི་གེ་མེད་པ་རྗེ་བཙུན་སྔ་མ་ཡི་གེ་མེད་པ་རེད། སྙན་བརྒྱུད་ཡི་གེ་མེད་པ་རེད། རི་བོ་དགེ་ལྡན་པ་ལ་བཀའ་གདམས་སྤྲུལ་པའི་གླེགས་བམ་རྫོགས་ད་དྲན་རྒྱུ། བཀའ་གདམས་སྤྲུལ་པའི་གླེགས་བམ་ཟེར་རྒྱུ་དེ་སྤྲུལ་པའི་གླེགས་བམ་ག་ན་ཡོད་རེད། སྟོང་གི་སྤྲུལ་པའི་གླེགས་བམ་ཁོ་ད་དུར་གྱི་ལས་དག་པ་ཁོ་གིས་མཐོང་འདོད་རེད་གསུངས་ལེ་རེད། ད་དེ་ཧ་ལམ་སྙན་བརྒྱུད་ཡི་གེ་མེད་པ་འདྲ་བོ་འདྲ་བོ་འདྲ་བོ་ཆགས་འོང་རེད། ཡིན་དུས་ད་ལྟ་སྙན་བརྒྱུད་ཡི་གེ་མེད་པ་དེ་མན་ངག་དེ་ཆ་ཚང་ཡོད་པ་དེ་ཐེ་ཚོམ་མེད་བསྡད་པ་ཅིག་རེད། འོ་ཡ། ཡིན་དུས་ད་ལྟ་འདི་སྔ་མོ་ནས་རྒྭ་ལོ་དང་ད་ལྟ་མེད་དེ་གཉིས་གཅིག་གཅིག་གི་བརྒྱུད་པ་ཡིན་ཟེར། ད་རིན་ཆེན་ཕུན་ཚོགས་ཀྱི་རྒྭ་ལོ་ཙཱ་ཟེར་ཟུར་དུ་གཏོང་དུས་ཀྱི་དེ་ག་རེ་རེད་ཟེར་ན་ཞྭ་དམར་ཆོས་ཀྱི་གྲགས་པ་གི་ད་ཁོང་གི་བརྒྱུད་པ་དེ་ཞྭ་དམར་ཆོས་གྲགས་རེད། དུས་འཁོར་དུ་སྐྱེས་པ་མཁྲེགས་ཟེར་ཡིན་དུས་དེ་ནི་ཁོང་གི་དེ་ཆོས་ཀྱི་གྲགས་པ་ཞྭ་དམར་ཆོས་ཀྱི་གྲགས་པ་དགོངས་པ་ལྟར་དུ་རྒྭ་ལོ་ཙཱ་གི་ལུགས་དེ། རྒྭ་ལོའི་ལུགས་ཟེར་དེ་རྩལ་དུ་བཏོན་ནས་བཤད་འོང་། ད་དེང་སང་དེ་དུས་དེ་འབྲི་གུང་ལ་སྙན་བརྒྱུད་མི་འདུག་ཟེར་བཤད་བསྡད་པ་ཙམ་གྱིས་ཀྱི་ཁོང་ཚོ་གིས་དེ་དེ་ག་ཙམ་ཁོ་བཤད་ཡོད་པ་བརྟག་པ་ཙམ་གྱིས་མ་གཏོགས་དངོས་པོ་གྲུབ་ཐུབ་མི་འདུག་བསམ་ཡོད་རེད་ངས། དེ་རེད། དེ་ད་རུང་ཁྱེད་རྣམ་པས་ཡི་གེ་ལ་ཞིབ་འཇུག་གནང་།